དེ་རིང་ཕྱི་དྲོ། གསུམ་པ་དམ་བཅའ་བ་ལ་གཉིས། དངོས་དང་ཞར་བྱུང་དགོས་སོགས་ཆོས་བཞི་བཤད་པའོ། དང་པོ་ནི། རྟོག་པ་འདུས་བྱས་ནས་གཉིད་ཁུག་འགྲོ་དུས། ལུང་ཆད་ཀྱི་རེད་གསུངས་འདུག་སྔོན་མ་སྐྱབས་རྗེ་ཤཱན་ཚེ་རིན་པོ་ཆེ་གིས་བཀའ་གནང་མྱོང་ཡོད་ལ། དེ་ནས་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་སྐུ་མདུན་ནས་ཞུས་པ་རེད། དེ་ནས་རི་བ་ས་སྐྱ་རིན་པོ་ཆེ་སྐུ་མདུན་ནས་ད་རྒྱུད་སྡེ་ཁག་གི་ལུང་མང་པོ་ཞུས་མྱོང་། དེ་ཡིན་དུས་དེ་གཉིད་ཁུག་སོང་ན་དབང་པོ་ནང་དུ་ཐིམ་བྱས་ནས། གཉིད་ཁུག་སོང་ན་རྟོག་པ་རྒྱུན་ཆད་པ་འདྲ་པོ་ཅིག་རེད། དེ་ནས་གཅིག་གིས་ཐོས་པའི་གི་ད་ལྟ་དེའི་ལུང་གི་སྒྲ་དེ་ཚོ་འདྲེས་མེད་པ་ཡིན་དུས་ལུང་མ་ཐོབ་པ་དང་སྒོ་ཀུན་ནས་མཚུངས་པ་རེད་ཟེར་ནས་འོ་དེ་འདྲས་ཅིག་གསུངས་མྱོང་ཡོད། དེ་ཡིན་དུས་ཏོག་ཙམ་ཅིག་དེ་གནང་ན་ཡག་པོ་འདུག་བ། ད་སྤྱིར་བཏང་དེང་སང་གནམ་གཤིས་དེ་གྲང་པོ་འདྲ་ཞིག་བྱས་ཉིན་གུང་རྒྱབ་ལ། སྤྱིར་བཏང་སྔོན་མ་མི་གཅིག་གིས་ལབ་པ་རེད། ད་ཡིན་ན་ཉལ་བའི་དུས་ལ་བབས་སོང་ཟེར་ལབ་པ་རེད་ཟེར། དེ་འདྲ་པོ་བྱས། དེ་ནས་ཡང་ཁོ་ཉལ་བའི་དུས་ཚོད་ཅིག་བསམ་བློ་བཏང་དུས་ཡིན་ན་དེ་གཉིད་དེ་ཏག་ཏག་དེ་ན་སླེབས་འགྲོ་དུས་ང་ཚོ་དཀའ་ངལ་ཅིག་ག་རེ་ཟེར་ན་ཡང་ལུང་དེ་ཆད་ཤོར། ཡིན་ན་མ་འོངས་པ་ལ་ཡང་སོ་སོ་ཐོབ་ཡོད་བསམ་ད་བརྒྱུད་པ་སྤེལ་ཡོང་དུས་དེ་ལ་ཡང་ཅིག་གི་གེགས་ཆག་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། དེ་འདྲ་མེད་པ་ཡིན་དུས་ད་ང་ཚོ་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ཉལ་ནས་བསྡད་པ་རེད་བ། ཉལ་ནས་བསྡད་པ་རེད། དེ་ནས་ད་ད་དུང་ཡང་མུ་མཐུད་ནས་དེ་འདྲ་བྱེད་དུས་དེ་ནས་ཅིག་གི་ཆོས་ལ་ཡང་སྤྲོ་བ་དང་ཅིག་དང་བ་དང་ཅིག་གི་དེ་འདྲ་ཞིག་མེད་ཡོང་དུས་དེ་ནས་གཉིད་ཤོར་ཡ་ལ་སོགས་པ་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་ང་ཚོ་གློག་བརྙན་ལྟ་ཡ་ལ་སོགས་པ་དང་ཨ་ནི་དེ་ཁ་པར་རྩེད་མོ་རྩེ་ཡ་ལ་སོགས་དེ་ཚོའི་སྐབས་སུ་ཡང་གཉིད་རྩ་ནས་ཡོད་མ་རེད། ཚིག་ཆུ་དང་པོ་གཉིས་པ་ལ་བསྡད་ཐུབ་ཀྱི་འདུག་བ། བསྡད་ཐུབ་ཡོད་རེད། ཁ་ལག་ཡང་མ་ཟོས་ན་བསྡད་ཐུབ་ཡོད། ད་སྒོམ་རྒྱག་ཡ་ལ་སོགས་པ་དང་དེ་ནས་ཅིག་ཀློག་པ་ཐོས་བསམ་དང་ཁ་ཏོན་བཟླས་བརྗོད་ལ་སོགས་པ་ཐུན་བཏང་ཡོང་དུས་དེ་ནས་ད་ལྟ་སྔགས་བསྙེན་པ་བསགས་ས་ལ་སླེབས་ཡོང་དུས་དེ་ནས་གཉིད་ཁུག་ཡོང་འདུག་བ། འོ་དེ་རེད། འོ་དེ་དུས་དེ་འདྲའི་སྐབས་སུ་ཡང་ཏོག་ཙམ་བར་ཆད་ཡོང་གི་ཡོད་ས་རེད། ཨ་ནི་ད་རྟོག་པ་རྣམ་རྟོག་དེ་ཚོ་ཚུར་བསྡུ། ཨ་ནི་སེམས་རང་སར་བཞག་འོ་དེ་འདྲ་བྱས་ན་དེ་ནས་བསམ་པ་བཟང་པོ་དང་ལྡན་པའི་ཐོག་ནས་ཅིག་གི་བཅུད་ཅིག་གི་དུས་ཚོད་ཆུ་ཚོད་གཅིག་ཡིན་ན་འདྲ་གཉིས་ཡིན་ན་འདྲ་དེ་གནང་གི་ཡིན་ན་ཕན་ཐོགས་ཆེན་པོ་རེད་བ། རྒྱུད་རྡོ་རྗེ་རྩེ་མོ་གི་ནང་ལོགས་ལ་ཡང་རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི། ཤིན་ཏུ་བསམ་པ་བཟང་དང་ལྡན་པས་ཉོན། རྒྱལ་ངན་བློ་ལ་རྡོ་རྗེ་སེམས་དཔའ་སོགས། བདེ་བར་གཤེགས་པ་རྣམས་ཀྱིས་བྱིན་མི་རློབ་ཟེར་འདུག་བ། དེ་རྒྱུད་རྡོ་རྗེ་རྩེ་མོ་ནང་ལ་ཡོད་རེད། སངས་རྒྱས། འོ་དེ་ཡིན་དུས་རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ཟེར་དུས་རྣམ་རྟོག་ཚོགས་དྲུག་གི་ཤེས་པ་ཨ་ནི་ཡུལ་ལ་ཡང་ད་གཟུགས་མཛེས་པ་ལ་ཆགས། མ་མཛེས་པ་ལ་སྡང་། ཨ་ནི་སྒྲ་སྙན་པ་ལ་ཆགས། མ་སྙན་པ་ལ་སྡང་བ་ལ་སོགས་པ་ཅིག་གི་ཡུལ་གྱི་རྐྱེན་གྱི་དབང་དུ་སོང་ནས་དེ་ནས་ཅིག་གི་རྟོག་པའི་རང་དབང་མེད་པར་བཟོ་ཡོང་དུས། དེ་ནས་ཆོས་ལ་བར་ཆད་ཡོང་གི་རེད། ད་དེ་འདྲའི་གི་ཚོགས་དྲུག་གི་ཤེས་པ་དེ་ཚུར་བསྡུས་བྱས་ནས་ཨ་ནི་ནང་དུ་གཉུག་མའི་རང་བྱུང་གི་རིག་པ་གི་ངང་དུ་ཚུར་བཞག་དེ་ལ་ཡང་རྒྱས་བཏང་མཁན་དེ་དེ་ནི་ཐམས་ཅད་མཁྱེན་པའི་གི་བློ་དོན་དུ་གཉེར་ནས་དེ་ནི་དེའི་ཆེད་དུ་ཐོས་བསམ་སྒོམ་པ་ཟེར་ན་ཡང་མི་འདུག་ཁ་ཏོན་དགེ་སྦྱོར་ཟེར་ན་ཡང་མི་འདུག་ཨ་ནི་ཅིག་གི་དགེ་སྦྱོར་གང་དང་གང་སྒྲུབ་ཀྱི་ཡོད་པ་ཡིན་ན་དེའི་ཆེད་དུ་སྒྲུབ་ཀྱི་ཡོད་བསམ་པའི་བསམ་པ་སེམས་བསྐྱེད་དང་མ་འདྲ་བ་ཞིག་གི་ཐོག་ནས་ཉན་པ་ཡིན་ན་དེ་ནི་བརྒྱུད་པའི་བྱིན་རླབས་འཇུག་གི་རེད། དེ་མིན་ན་ཨ་ནི་གཅིག་གི་སེམས་རྣམ་གཡེང་གི་དབང་དུ་སོང་བ། བརྗེད་ངས་ཀྱི་དབང་དུ་སོང་བ། འོ་དེ་འདྲ་གི་ལས་སུ་མ་རུང་བའི་ཀུན་རྟོག་གི་དབང་དུ་སོང་བ་ཡིན་ན་དེ་ནི་བདེ་བར་གཤེགས་པ་ཐམས་ཅད་ཀྱིས་བྱིན་རླབས་གནང་བ་ཡིན་ན་ཡང་བྱིན་རླབས་འཇུག་པའི་སྐབས་ཡོད་མ་རེད་ཟེར་ནས། ད་རྒྱུད་རྡོ་རྗེ་རྩེ་མོ་ལུང་དེ་རེད་བ། རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི། ཤིན་ཏུ་བསམ་པ་བཟང་དང་ལྡན་པས་ཉོན། རྒྱལ་ངན་བློ་ལ་རྡོ་རྗེ་སེམས་དཔའ་སོགས། བདེ་བར་གཤེགས་པ་རྣམས་ཀྱིས་བྱིན་མི་རློབ་ཟེར། འོ་ད་འོ་དེ་ཚོ་ཅིག་དྲན་གསོ་འདྲ་བོ་ཞིག་ཕུལ་བ་ཡིན་ནོ། འོ་དེ་ཟེར། ད་གསུམ་པ་དམ་བཅའ་བ་ལ་གཉིས་བྱས། དངོས་དང་ཞར་བྱུང་དགོས་སོགས་ཆོས་བཞི་བཤད་པའོ། དང་པོ་ནི། ཡང་དག་འདོད་པའི་བློ་ནུས་ལྡན་མིན་ཀྱང་། གཞུང་ལུགས་རྟོགས་པའི་ཤེར་བརྩོན་དམན་པ་དག། རིན་ཆེན་གླིང་ནས་བཀའ་བཀའ་མི་བྱེད་ཕྱིར། ཉོན་མོངས་རྣམ་སེལ་ཡང་དག་རྫོགས་སུ་བསྐྱོད། ཞེས་གསུངས་པ་སྟེ། འོ་ད་སྐྱེས་སྦྱོར་ལས་བྱུང་བའི་ཐོས་བསམ་སྒོམ་པའི་ཤེས་རབ་ཀྱིས་དབུལ་བའི་ཤེས་བྱ་རྒྱ་ཆེན་པོ་ཡང་དག་པར་འདོད་པའི་བློ་གྲོས་ཀྱི་ནུས་པ་ཆ་ཕྲ་བ་ཙམ་ཡང་ལྡན་པ་མ་ཡིན་པས་སོ། ད་ཐེངས་ཆུང་བྱས། ཡང་སྐྱེས་སྟོབས་དང་སྦྱོར་ཟེར་སྐབས་སུ་ལ་ཚེ་འདི་ལ་སྦྱངས་པ་དེ་རེད་བ། དེ་འདྲའི་ཡོད་སྐྱེས་སྟོབས་དང་སྦྱངས་སྟོབས་ལ་བྱུང་བའི་ད་ནི་ཅིག་ཐོས་བསམ་སྒོམ་པའི་ཤེས་རབ་དབུལ་བ་ཡིན་གསུངས་པ་རེད། དེ་ལ་བརྟེན་ནས་ད་ནི་ཅིག་ཤེས་བྱ་རྒྱ་ཆེན་པོ་ལ་ཡང་དམིགས་ཐུབ་ཡག་གི་བློ་གྲོས་དེ་མེད། དེ་ལ་བརྟེན་ནས་འདི་འདྲ་བའི་གི་བསྟན་བཅོས་རྩོམ་པ་ལ་སོགས་པའི་གི་བྱ་བ་རྩོམ་པའི་གི་འོས་སུ་གྱུར་པ་དེ་མ་རེད་དེ། ཡིན་ན་ཡང་དེང་སང་གི་དུས་ཚོད་ལ་ད་སྙིགས་དུས་སྙིགས་མའི་དུས་སུ་དེ་ནས་དུས་ཀྱི་སླད་འདས་པའི་གང་ཟག་དཀོན་མཆོག་གསུམ་ལ་བརྟེན་ནས་ལོག་པའི་འཚོ་བ་ལ་གཡེང་བསྡད་མཁན། འོ་དེ་ནས་ཤེས་རབ་དམན་པ་བརྩོན་འགྲུས་ཤིན་ཏུ་དམན་པའི་དེ་ནས་སངས་རྒྱས་ཀྱི་གསུང་རབ་དང་དགོངས་འགྲེལ་ལས་བཅས་པ་རྒྱ་ཆེན་པོ་དག་ལྟ་ཅི་སྨོས། ད་དེ་ཚོ་ཅིག་སློབ་སྦྱོང་བྱེད་ཐུབ་ཡ་ད་ཕར་བཞག་ཆོག་གཞུང་ལུགས་ཆུང་ངུ་ཙམ་ཡང་ད་དཔེར་ན་ཅིག་གྲུབ་མཐའ་འདྲ་པོ་རེད་དོ། དེ་ནས་ཅིག་ད་ ཅིག་གྲྭ་ས་འདྲ་པོ་ཡིན་ན་གྲུབ་ཆེན་ཞབས་གསུམ་འདྲ་པོ་རེད། ད་དེ་ཚོ་གཞུང་ཆུང་ཆུང་འདྲ་པོ་ཅིག་ལ་འོ་དེ་འདྲ་གི་ཅིག་གྲུབ་མཐའ་ཆུང་ཆུང་འདྲ་པོ་དང་ཅིག་གི་ས་ལམ་གྱི་རྣམ་གཞག་འདྲ་པོ་དེ་འདྲ་གི་ཅིག་གཞུང་ཆུང་ངུ་ཙམ་ཡང་ཇི་བཞིན་དུ་རྟོགས་པའི་གི་ད་ཅིག་གི་ནང་དང་ཕྱི་གི་རང་བཞིན་དེ་ཚོ་ཇི་བཞིན་དུ་རྟོགས་པའི་བློ་གྲོས་ཀྱི་མཐུ་དང་སྐལ་བ་དམན་པ། དེ་ནི་རང་དང་རང་འདྲ་བ་དག་ལ་ཡང་ཅུང་ཟད་ཅིག་ཕན་ཡོང་བསམ་པར་འདོད་པའི་ལྷག་བསམ་གྱིས་ཀུན་ནས་བསླངས་ཏེ། ད་རེས་མི་ལུས་རིན་པོ་ཆེ་ཐོབ། མཇལ་བར་དཀའ་བ་སངས་རྒྱས་ཀྱི་བསྟན་པ་དང་མཇལ། དེ་ནས་ཅིག་ཐོབ་པར་དཀའ་བའི་གི་ཟབ་མོའི་གི་གདམས་ངག་འདི་འདྲ་ཅིག་ཐོབ་ཏུ་རུང་བའི་གི་སྐལ་པ་དང་ལྡན་པའམ་སྐལ་པ་ཡོད་པའི་སྐབས་འདི་ལ། མདོ་རྒྱུད་རིན་པོ་ཆེ་གླིང་དུ་ཟེར་དེ་རེད་བ། ད་མདོ་རྒྱུད་རིན་པོ་ཆེ་གླིང་ཟེར་ནོ་དཔེ་ཆ་ནང་ལ་འཛུལ་བསྡད་པའི་གི་ཅིག་མ་ཡིན་པ་རེད་འདུག་བ། འོ་དེ་འདྲ་གི་མདོ་རྒྱུད་ཀྱི་འཆད་སྲོལ་འཆད་པ་དང་ཉན་པ་འཆད་ཉན་གྱི་བྱ་བ་དེ་འདྲ་གི་ཅིག་གི་རླབས་ཆེན་པོ་ག་ས་ག་ལ་ཡོད་བསྡད་པ། དེ་འདྲ་གི་བསྟན་པ་མ་ནུབ་པ། དེ་འདྲ་གི་རྒྱུན་སྲོལ་མ་ཉམས་པ། འོ་དེ་འདྲ་གི་གནས་བབ་བཟང་པོ་ཡོད་བསྡད་པའི་སྐབས་འདི་ལ་དེ་ལ་མདོ་རྒྱུད་རིན་པོ་ཆེ་གླིང་དུ་གསུངས་པ་རེད། རེད་འདུག་བ། ག་བར་འགྲོ་བ་ཡིན་ན་ཡང་མདོ་ཉན་རྒྱུ་ཡོད་པ། ག་བར་ཕྱིན་པ་ཡིན་ན་ཡང་རྒྱུད་ཉན་རྒྱུ་ཡོད་པ། མདོ་རྒྱུད་ཀྱི་དོན་ནི་གཅིག་གི་བཤད་པ་རེད། ཁྲིད་རེད། མན་ངག་དེ་ཚོ་དྲན་ཡང་དེ་ཟབ་དོན་དེ་ཚོ་ཐ་མར་བདར་ནས་དེ་ལ་ཡང་ལོངས་སུ་སྤྱོད་ཐུབ་ཡག་གི་གོ་སྐབས་ཡོད་པའི་སྐབས་འདི་ལ། འོ་དེ་ནི་འདི་ཡང་ག་རེ་ཟེར་ན་སྔོན་བསགས་ཀྱི་ལས་འཕྲོ་བཟང་པོ་རེད། རེད་བ། ང་རང་ཚོ་ཚེ་རབས་མང་པོ་ཅིག་ལ་ཡང་བསགས་རྒྱབ་ཡག་པོ་ཅིག་ཡོད་པའི་ཉེར་ལེན་ལ་བརྟེན་ནས་དེ་རིང་ང་རང་ཚོ་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ལྷག་པར་དུ་ཚེ་གཅིག་ལུས་གཅིག་ལ་ཡང་ད་རང་གིས་ཐུབ་ན་རེད། ད་རང་གིས་ཐུབ་དང་ཐུབ་པ་དང་རང་གིས་འཇོན་པ་དང་ནུས་ན་ཨ་ནི་གཅིག་གི་ཕྱི་མ་ཕན་ཆད་ལ་རེ་མ་དགོས་པ། ད་ལྟའི་ལུས་རྟེན་འདི་གི་སྟེང་ནས་ད་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་པའི་གི་ནུས་པ་རྩ་ལག་གྲུང་པོ་ཅིག་ང་རང་ཚོ་ལ་ཡོད་བསྡད་པ་འདི་གཅིག་གི་ཁ་ཐབས་དང་འཇོན་ཐང་གི་ཐོག་ནས་ཡུལ་གཞན་ཞིག་དང་གནས་སྐབས་གཞན་ཞིག་ནས་ཚུར་བསྒྲུབས་བཞག་པ་ལྟ་བུ་མ་ཡིན་པ། ང་རང་ཚོ་གཅིག་གི་ཚེ་རབས་ཀྱི་བསགས་རྒྱབ་ཡག་པོ་ཞིག་ཡོད་པ་དང་། ཚེ་རབས་མང་པོ་ལ་ཡང་དགེ་བའི་རྩ་བ་ལ་བག་ཆགས་བཟང་པོ་ཞིག་ཡོད་པའི་རྒྱུ་མཚན་དེ་འདྲའི་ཅིག་ལ་བརྟེན་ནས་ད་རེས་ང་རང་ཚོ་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་གྱི་ནང་ལོགས་ལ་ཡང་འཇུག་རྒྱུ་ཡོད་པའི་གོ་སྐབས་དེ་བྱུང་བ་རེད། དེ་རེད་བ། འོ་དེ་འདྲ་ཡིན་དུས་ད་འདི་འདྲ་ཞིག་སྐབས་སུ་ལ། དེ་ནས་ད་ཆོས་ཉམས་ལེན་བྱེད་ཡག་ལ་ག་རེ་དགོས་ཟེར་ན་གོ་མྱོང་རྟོགས་གསུམ་དེ་དགོས་ཀྱི་ཡོད་རེད། དང་པོ་གོ་དགོས་ཀྱི་ཡོད་རེད། གོ་བའི་ཐོག་ནས་གོ་ཟེར་ཡག་དེ་ཐོས་པ་རེད། མྱོང་ཟེར་ཡག་དེ་བསམ་པ་རེད། བསམ་པའི་ཐོག་ནས་མྱོང་བ་དཀར་དགོས་ཀྱི་ཡོད་རེད། རྒྱུད་ལ་རེད་འདུག་བ། མྱོང་བ་དཀར། ད་དེ་གཉིས་ཀྱི་གྲུབ་དོན་དེ་འབྲས་བུ་དེ་ག་རེ་ཟེར་ན་དེ་ནི་རྟོགས་པ་རེད། འོ་དེ་གི་ད་བསྐལ་པ་ཙམ་མ་ཆད་པ་ཟེར་དུས་བསྐལ་པ་གི་རྒྱུན་དེ་མ་ནུབ་པ་ཙམ་ཞིག་ད་ད་ལྟ་སངས་རྒྱས་ཀྱི་བསྟན་པ་ད་ཅིག་ག་རེ་ཟེར་དགོས་རེད། ཆད་ལ་ཁད། འཇིག་ལ་ཁད། ད་གང་མཁས་མཆོག་དབྱིག་གཉེན་གྱིས་གསུངས་པ་ནང་བཞིན་དེ་ལྟར་ཐུབ་པ་དག་གི་བསྟན་པ་ནི། ལྐོག་མར་སྲོག་ཤིང་འདྲ་དང་ཟེར་བའི་སྐབས་སུ་ད་ལྐོག་མ་ལ་སྲོག་དེ་སྐད་ལ་ད་དབུགས་དེ་སླེབས་པ་ཙམ་ཞིག་རེད་ཟེར། ད་ཡང་དབུགས་ཕར་བཏང་ཡང་ཟེར་ད་ཚུར་དབུགས་མེད་གཅིག་གིས་མ་གཏོགས་ད་གཅིག་གི་ས་མཚམས་གཞན་མེད་པའི་གི་གནས་སྐབས་འདི་འདྲ་གཅིག་ལ། དེ་ནས་དྲི་མ་ཐམས་ཅད་ནི་སྟོབས་དང་ལྡན་པ་རེད་འདུག་ག། ཉི་མ་རེ་རེ་བཞིན་དུ་བསམ་བློ་བཏང་གི་ཡིན་ན་ང་རང་ཚོ་ཆགས་སོགས་ཀྱི་བློ་ག་ཚོད་ཤུགས་ཆེན་པོ་ཞིག་འདུག། ཕྲག་དོག་ག་ཚོད་ཡོང་གི་འདུག། ཞེ་སྡང་ག་ཚོད་ཡོང་གི་འདུག། ང་རྒྱལ་ལ་སོགས་པ་དེ་ཚོ་བློ་ག་ཚོད་ཅིག་སྐྱེ་གི་འདུག། བརྟག་དཔྱད་མ་བྱས་པ་བག་མེད་པའི་དབང་དུ་འགྲོ་ཡོང་དུས་ཤེས་བཞིན་དུ། དཔེ་ཆ་ཧ་གོ་བཞིན་དུ། དཔེ་ཆའི་དོན་ཤེས་བཞིན་དུ། དེ་དག་ལས་སུ་མ་རུང་བ་ཡིན་པ་ཤེས་བཞིན་དུ། དེ་དག་ལེགས་པ་མ་ཡིན་པ་ཤེས་བཞིན་དུ་ཡང་དེ་ནི་གཅིག་གི་ཚེ་རབས་མང་པོ་ལ་ཡ་བག་ཆགས་ངན་པ་ལ་གོམས་བསྡད་པ་ཡིན་དུས་གཅིག་གི་ཆོས་སྒྲུབ་ཀྱི་སྒྲུབ་ཀྱི་ལ་ཐོས་ཀྱི་ཐོས་ཀྱི་བསམ་གྱི་བསམ་གྱི་ལ་ཡང་ང་རང་དེ་འདྲ་ཞིག་ཅིག་ད་སྡིག་པ་མིག་བཙུམ་ཟེར་བ་ལྟ་བུ་བྱས་ནས་འཇུག་བསྡད་ཀྱི་ཡོད་རེད། དེ་ག་རེ་ཟེར་ན་ད་བག་མེད་པའི་གི་སྟོབས་ཟེར་ག་ཚད་ཅིག་ཡོང་གི་ཡོད་རེད། སྡིག་པའི་གི་སྟོབས་ཟེར་ཡ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་དྲི་མ་དེ་སྟོབས་དང་ལྡན་པ་དུས་སུ་རིག་ནས་ད་ང་ཚོ་ལ་ཡ་ཐབས་ལམ་འདྲ་བོ་དེ་གཅིག་མ་གཏོགས་ཡོད་མ་རེད། ད་ཆོས་ཉིད་མངོན་སུམ་དུ་རྟོགས་ཟེར་ཡ་དེ་ཐག་རིང་པོའི་སྐད་ཆ་རེད། སྤྱིར་བཏང་ཐག་རིང་པོ་ཟེར་ཡ་དེ་རྟོགས་ཐུབ་ཀྱི་མ་རེད་ཟེར་བའི་སྐད་ཆ་མ་རེད། ང་ཚོ་རྟོགས་ཐུབ་ཀྱི་ཡོད་རེད། ཡིན་ན་ཡང་དེ་རྟོགས་པར་བྱེད་པ་ལ་ང་ཚོ་ཆ་རྐྱེན་མང་པོ་ཅིག་འཛོམས་དགོས་ཀྱི་ཡོད་རེད། མཐུན་རྐྱེན་མང་པོ་ཅིག་ཚང་དགོས་ཀྱི་ཡོད་རེད། ལེགས་སྐྱེས་མང་པོ་ཅིག་སྒྲུབ་དགོས་ཀྱི་ཡོད་རེད། གྲ་སྒྲིག་མང་པོ་ཅིག་བྱེད་དགོས་ཀྱི་ཡོད་རེད། ཨང་གསར་མང་པོ་ཅིག་བྱེད་དགོས་ཀྱི་ཡོད་རེད། ཐུན་མོང་དང་ཐུན་མོང་མ་ཡིན་པའི་སྔོན་འགྲོ་ནས་གཞི་བཟུང་བྱས་ནས་གང་ལྟར་དེ་ལོ་དེ་འདྲའི་ཉམས་ལེན་གྱི་རིམ་པ་དེ་ཚོ་ཚང་མ་དེ་དཔེར་ན་དལ་འབྱོར་རྙེད་དཀའ་བ་ལ་ཡང་ང་ཚོ་གི་བློ་ཚགས་སུ་ཚུད་ཡ་དཀའ་ལས་ཁག་པོ་འདུག་ག། ཆོས་ཐམས་ཅད་སྟོང་ཉིད་དེ་སྤྲོས་བྲལ་ཟེར་ཡ་དེ་ཚོ་ད་ཕར་བཞག་ཞོག། བདག་མེད་པའི་དོན་རྟོགས་ཟེར་ཡ་དེ་ཚོ་ཕར་བཞག་ཞོག། དལ་འབྱོར་རྙེད་དཀའ་བ་ཙམ་ལ་ཡང་ང་ཚོ་གཅིག་གི་ཁ་ནས་དལ་འབྱོར་རྙེད་དཀའ་བ་རེད། བསམ་བློའི་ནང་ན་དལ་འབྱོར་རྙེད་དཀའ་བ་རེད་ཟེར་གཅིག་གི་བསམ་བློ་བཏང་པ་ཙམ་ཞིག་རེད་མ་གཏོགས། དལ་འབྱོར་རྙེད་དཀའ་བའི་གི་མཚན་ཉིད་ངོ་བོ་རང་བཞིན་འདི་གི་གནས་བབ་དེ་ཚོ་ལ་ཡང་ང་ཚོས་ཞིབ་འཇུག་ཅིག་བྱས་ན་དངོས་གནས་ད་དལ་འབྱོར་རྙེད་དཀའ་བ་རེད་འདུག་བསམ་པའི་གི་ངེས་ཤེས་ཁོང་ནས་འདྲོངས་ཐུབ་ཡ་དེ་དཀའ་ལས་ཁག་པོ་འདུག་བ། དེ་དང་དེ་བཞིན་དུ། ད་འཆི་བ་མི་རྟག་ཟེར་མཁན་དེ་དེ་འདྲ་ཞིག་རེད། ང་ཚོ་ཁ་ནས་བཤད་ཀྱི་ཡོད་རེད། དཔེ་ཆ་བ་ཚོ་གིས་བཤད་ཀྱི་ཡོད་རེད། ཉམས་ལེན་པ་ཚོ་གིས་རྟག་པར་བཤད་ཀྱི་ཡོད་རེད། ང་ཚོ་ཚེ་འདི་མི་རྟག་པ་རེད། རྟག་པར་བརྟན་པ་ཡོད་མ་རེད། ཐོ་རངས་ཀྱི་དུས་ཀྱི་ཨ་ནི་གཅིག་གི་འོ་དེ་རེད་ཟེར་ག་ཟེར། བ་མོ་ནང་དུ་རེད། ཏན་ཏན་གང་ཡང་ཡོད་མ་རེད། ད་ལྟ་ཤི་ཡོང་ཡ་ཡོད་མ་རེད། ཤི་གི་ཡོད་རེད་དེ། ཡིན་ན་ཡང་ལོ་རེ་རེ་གི་འཆར་གཞི། ལོ་གཉིས་རེ་གི་འཆར་གཞི། ལོ་གསུམ་གསུམ་བཞི་བཞི་གི་འཆར་གཞི་དེ་གང་མང་མང་ཅིག་བརྩམས་བྱས་ནས། དེ་བརྩམས་མཁན་དེ་ད་དུང་ཆོས་པ་ནང་ལ་མང་ང་འདུག་བ། རབ་བྱུང་གི་སྡེ་ནང་ལ་མང་གི་ཡོད་རེད། འདུག་བ། འཆར་གཞི་མང་པོ་ཅིག་བརྩམས་བྱས་ནས་ཐོ་མང་པོ་ཅིག་བཀོད་ནས་དེ་བཞག་གི་ཡོད། དེ་ག་རེ་ཟེར་ན་ཁོ་འཆི་བ་མི་རྟག་པ་དྲན་གྱི་མེད་པའི་རྒྱུ་མཚན་དེ་ནས་ཡོང་བ་རེད་བ། ཀརྨ་པ་དང་པོ་དུས་གསུམ་མཁྱེན་པ་གིས་མི་དེ་ག་འདྲ་ཞིག་དགོས་རེད་ཟེར་ན། ཆོས་བྱེད་པ་ཟེར་མཁན་དེ་བློ་སྣ་ཐུང་ཐུང་ཞིག་དགོས་རེད། དེ་རིང་འགྲིག་ཙམ་ཞིག་ད་ལྟ་འགྲིག་ཙམ་ཞིག་ཨོ། ད་སང་ཉིན་བསྡད་ཡོང་མ་ཡོང་ཏན་ཏན་ཡོང་མ་རེད། དེ་རིང་ཕར་ཁུངས་འཁྱོལ་ཙམ་བྱུང་ན། ཨོ། དེ་རིང་དགོང་མོ་དེ་འཁྱོལ་ཙམ་བྱུང་ན། ད་དོ་དགོང་ཙམ་ཤི་ཡོང་བའི་ངེས་པ་ཡོད་མ་རེད་བསམ་པའི་བློ་སྣ་ཐུང་ངེ་བ་ཅིག་བསྡད་པ་ཡིན་ན། དེ་ཆོས་པའི་བག་ཆགས་བཟང་པོ་ཅིག་ཡོད་པའི་རྟགས་རེད་ཟེར་གསུངས་འདུག་བ། དུས་གསུམ་མཁྱེན་པའི་གི་དེ་ཐུགས་དམ་གྱི་སྐབས་སློབ་གསོ་དེ་ཚོ་གནང་བ། ད་ང་ཚོ་བསྡད་ཡ་དཀའ་ལས་ཁག་པོ་རེད། ཁ་ནས་མི་རྟག་པ་ཟེར་གྱི་ཡོད་རེད་དེ། འཆར་གཞི་མང་པོ་ཞིག་བཏིང་ནས་བསྡད་ཀྱི་ཡོད་རེད། དེ་འདྲ་ལ་བསམ་བློ་བཏང་ན་ཆོས་ཀྱི་རྩ་བ་ཚུགས་མི་འདུག་ད་ལས་རྒྱུ་འབྲས་ལ་བསམ་བློ་བཏང་པ་ཡིན་ན་ཁ་ནས་ང་ཚོ་ལས་འབྲས་ལས་འབྲས་ཟེར་བཤད་ཀྱི་ཡོད་རེད་དེ། སྡིག་པ་དེ་ཁོ་རང་མིག་བཙུམ་བྱས་བྱས་ནས་ཁོ་རང་ཤེས་བཞིན་དུ་ཧ་གོ་བཞིན་དུ་དེ་ནས་ཁོ་རང་མིག་ལྡན་གཡང་ལ་སོང་བ་ནང་ལྟར་བྱས་ནས་ང་ཚོ་ལས་ཀ་དེ་བྱེད་བསྡད་ཀྱི་ཡོད་རེད། སྡིག་པ་བསགས་ཀྱི་ཡོད་རེད། ཤེས་ས་ནས་བསགས་ཀྱི་ཡོད་རེད། མ་ཤེས་ས་ནས་བསགས་ཀྱི་ཡོད་རེད། ཆེད་དུ་གཉེར་ནས་བསགས་མཁན་ཡོད་རེད། བག་ཆགས་ལ་གོམས་བྱས་ནས་གཅིག་གི་འགྲོ་ཞོར་འདུག་ཞོར་ལ་ཡང་སྡིག་པ་བསགས་མཁན་ཡོད་རེད། དེ་འདྲ་ལ་བསམ་བློ་བཏང་ན་ལས་རྒྱུ་འབྲས་ལ་ཡིད་ཆེས་བྱུང་མི་འདུག་ད། སྤྱིར་ཁམས་གསུམ་འཁོར་བ་བྱེ་བྲག་ངན་སོང་གི་སྡུག་བསྔལ་དེ་དར་དྲག་ལ་ཡུན་རིང་བ་བཟོད་དཀའ་བ་ཅིག་རེད། ད་ང་ཚོ་ཆོས་སྒྲུབ་པའི་འདི་ལས་ཐར་བའི་ཐབས་རེད་ཟེར་ནས་ཁ་ནས་བཤད་པ་མ་གཏོགས། དམྱལ་བ་ཡི་དྭགས་དུད་འགྲོའི་སྡུག་བསྔལ་ད་ཕར་བཞག་བཞག་སྟེ་ང་རང་ཚོ་མཐོང་ཆོས་མྱོང་འགྱུར་གྱི་མི་ཡི་འགྲོ་བའི་སྡུག་བསྔལ་ཙམ་ལ་ཡང་ང་ཚོ་ཡིད་ཆེས་དཀའ་ལས་ཁག་པོ་རེད་འདུག་བ། ད་ལྟ་ན་གི་ན་གི་ལ། ད་ལྟ་ཅིག་གི་ལུས་ཀྱི་ཐོག་ལ་ན་ཚ་དྲག་པོ་ཅིག་རྡུང་གི་རྡུང་གི་ན་ཚ་དྲག་པོས་གཟིར་གི་གཟིར་གི་ལ་ཡ། ད་རུང་ཡང་འཆར་གཞི་མང་པོ་ཅིག་བརྩམས་བྱས་ནས། སྨན་པས་ཀྱིས་སྨན་བཅོས་བྱས་ནས་ནད་དེ་ལས་ཐར་ཙམ་དང་ནད་དེ་ལས་དྲག་ཙམ་ཞིག་བྱུང་པ་ཡིན་ན་ཡང་འོ་ད་ང་ནད་ལས་དྲག་སོང་ཐར་སོང་ད་གནས་སྐབས་ཤི་གི་མི་འདུག་བསམ་པའི་བསམ་བློ་ཞིག་བཅའ་ཚར་དུས་དེ་ཡི་རྗེས་ལ་ཡང་དེ་ནས་ཅིག་ད་འཆི་བ་མི་རྟག་པའི་བསམ་བློ་ཡོད་མ་རེད། འཁོར་བའི་ཉེས་དམིགས་ཀྱི་ཐོག་ལ་ང་རང་ཚོ་ཅིག་གི་ཁྱིམ་ཚང་གི་དཀའ་ངལ་ཡིན་ན་རེད། ད་ག་ནང་བཞིན་གྱི་ཅིག་གི་མི་ཚེའི་ནང་ལོགས་ཡ་བདེ་སྡུག་གི་དཀའ་ངལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཆོས་བྱེད་པ་ཡིན་ན་འདྲ་སུ་ཡིན་ན་འདྲ། དཀའ་ངལ་མང་པོ་ཞིག་ཡོད་རེད་དེ། ཡིན་ན་ཡང་དཀའ་ངལ་དེ་ཚོ་ལ་ང་ཚོ་གིས་ག་ཚོད་ཡིན་ན་ཡང་གདོང་ལེན་བྱེད་ཐུབ་ཀྱི་འདུག་བ། ཚོང་པ་ཞིག་ཡིན་ན་ཡང་ཚོང་རྒྱག་པའི་སྐབས་སུ་ལ་ཚོང་པ་ཚོང་གི་དཀའ་ངལ་ག་ཚོད་བྱུང་པ་ཡིན་ན་ཡང་ཉིན་མོ་ཟས་བཅག་མཚན་མོ་གཉིད་བཅག་བྱས་ནས། ཨོ། སྐར་ཆེན་ཞྭ་ལ་གྱོན། བ་མོ་ལྷམ་དུ་གྱོན་བྱས་ནས་ང་ཚོ་དཀའ་ངལ་རྒྱབ་ཐུབ་ཀྱི་ཡོད་རེད། གདོང་ལེན་བྱེད་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ཆོས་ཚིག་གཅིག་གི་དོན་དག་ལ་ཡ་ང་ཚོ་སློབ་སྦྱོང་བྱེད་ཡ་དང་སྒོམ་སྐར་མ་5་རྒྱབ་ཡ་ལ་ཡ་དཀའ་ངལ་དེ་ལ་ང་ཚོ་གདོང་ལེན་བྱེད་ཐུབ་ཀྱི་ཡོད་མ་རེད། མི་འདུག་ག་དེ་ཡོང་གི་ཡོད་མ་རེད། ད། དེ་ལ་བསམ་བློ་བཏང་ཡོང་དུས་གཅིག་གི་མཐོན་པོའི་ལྟ་སྒོམ་སྤྱོད་གསུམ་གྱི་ཉམས་ལེན་དེ་ཚོ་ད་ཕར་བཞག་བཞག་གཞི་བཞག་ས་གི་ནང་པའི་གི་རྩ་བ་ང་ཚོ་ཐུན་མོང་གི་དལ་འབྱོར་རྙེད་དཀའ་བ་ནས་བཟུང་སྟེ་ཨ་ནི་ཐུན་མོང་མ་ཡིན་པ་ད་གཅིག་གི་སྐྱབས་འགྲོ་སེམས་བསྐྱེད་ད་ག་ནང་བཞིན་གྱི་རྡོར་སེམས་རེད། ད་གཅིག་གི་ད་ལྟ་མཎྜལ་འབུལ་བ་རེད། དེ་ཚོ་གྲས་དེ་ཡང་གཅིག་ཟླ་བ་1་ལ་ཡང་ཚར་སོང་ཟེར་ཡ་འདྲ་པོ། ཟླ་བ་3་ལ་ཡང་སྔོན་འགྲོ་ཚར་བ་ཡིན་ཟེར། ཟླ་བ་4་ལ་ཡང་ཚར་དགོས་ཡོད་ཟེར། དུས་ཚོད་གཅིག་གི་ཐོག་ལ་ཕར་བྲེལ་བ་བྱས་བྱས་ནས། ད་ཕར་ཅིག་ཕྱག་དེ་གང་མགྱོགས་ཅི་མགྱོགས་ཕར་ཚར་བ་བྱས། ཨ་ནི་མཎྜལ་དེ་ཡང་ཕར་གང་མགྱོགས་ཅི་མགྱོགས་ཅིག་བསགས་ནས་ཁྲལ་འུ་ལག་བཟོ་འདྲ་ཅིག་དང་། ཕར་ཁྲལ་སྲོལ་ཙམ་ཅིག་གི་བསམ་བློ་མ་གཏོགས། འདིའི་ཚུར་ཡང་རྒྱག་ཐུབ་ཀྱི་མི་འདུག་བ། དཀའ་ལས་ཁག་པོ་རེད། ཚང་མ་ཞུགས་མེད་རེ་འགའ་བ། ད་དེ་འདྲའི་གི་གནས་ཚུལ་ཐོག་ལ་བསམ་བློ་བཏང་ཡོང་ན། དེ་ནི་ད་ང་ཚོའི་ཁ་ནས་ཅིག་གི་ད་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་རེད། ཐར་པ་ཐོབ་དགོས་རེད། གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད་ཟེར་མང་པོ་ཞིག་བཤད་ཀྱི་ཡོད་རེད་དེ། ཡིན་ན་དོན་ལག་ལེན་གྱི་སྟེང་ལ་དེ་ཡོང་གི་མེད་པ་དེ་སོ་སོ་གིས་ཁོ་ཐག་ཆོད་ཀྱི་འདུག་བ། སོ་སོས་ཤེས་ཀྱི་ཡོད་རེད། ཆོས་རྣམ་དག་བྱེད་ཀྱི་མེད་པ་ང་རང་གིས་ཤེས་ཀྱི་ཡོད་རེད། ཆོས་གནད་དུ་འགྲོ་གི་མེད་པ་དེ་ང་རང་གིས་ཤེས་ཀྱི་ཡོད་རེད། ཤེས་བཞིན་དུ་ཡང་ད་རུང་འདུག་སེ་ད་ཉི་མ་ཕུ་འདེད་ཀྱི་ལས་ཀ་སོང་དུས་ཚོད་ཆགས་འགྲོ་བའི་སྐབས་སུ་ལ་དེ་འདྲའི་གི་བསམ་བློ་བཏང་ཡོང་དུས་ད། ཨོ། ང་ཚོ་དུས་ཚོད་འཕྲོ་བརླག་འགྲོ་གི་འདུག་ད་དུས་ཚོད་འཕྲོ་བརླག་མ་འགྲོ་བ་ཅིག་གི་ཐོག་ནས་རང་གིས་རང་ལ་བཀའ་དྲིན་ཆེ་བ་ཞིག་བཟོ་དགོས་ཀྱི་འདུག་བཀའ་དྲིན་ཆེ་བ་དེ་རང་ལ་བཀའ་དྲིན་ཆེ་བ་ཙམ་མ་ཡིན་པར་མ་གྱུར་སེམས་ཅན་ཐམས་ཅད་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྐྱེད་བསྐྱེད་ནས་ཐོ་རངས་ནམ་ལངས་ནས་ཕྱིན་ནས་ཕྱི་དྲོ་མ་སླེབས་བར་དུ་ཡང་ཁ་ནས་བཤད་ན་སེམས་ཅན་གྱི་དོན། ཨོ། སྐད་ཆ་ཅིག་བཤད་ན་ཡང་སེམས་ཅན་གྱི་དོན། ལས་ཀ་ཅིག་བྱས་ན་ཡང་སེམས་ཅན་གྱི་དོན་ལ་ཡིན་ཤག་ཤག་འདྲ་པོ་ཅིག་བྱས། ཡིན་པའི་ཁུལ་འདྲ་པོ་ཅིག་བྱས། གཞན་གྱིས་བལྟས་ན་ཡང་ཡིན་པའི་གི་ཚུལ་འདྲ་པོ་ཅིག་མཐོང་བ་མ་གཏོགས། དོན་ལག་ལེན་གྱི་སྟེང་ལ་སེམས་ཅན་དེ་དག་གི་ཆེད་དུ་འགྲོ་གི་ཡོད་མེད་དེ། དངོས་དང་བརྒྱུད་ནས་འགྲོ་གི་ཡོད་མེད་དེ། སོ་སོ་སོ་ཐེ་ཚོམ་ཟ་ཡ་ཅིག་དེ་འདྲ་ཞིག་འགྲོ་གི་ཡོད་དུས། ད་ཆོས་བྱེད་ཀྱི་ཡོད་ཟེར་ཡ་དེ་གང་འདྲ་ཅིག་གི་གནས་བབ་ཐོག་ལ་ཡང་ང་ཚོ་ཆོས་བྱེད་ཀྱི་ཡོད་ཟེར་ལབ་པ་ཡིན་ཟེར་ན་མཛུབ་བཙུགས་ས་མེད་པ་ཅིག་ཆགས་ཀྱི་འདུག་བ། ད་དེ་འདྲ་རེད། ད་གཟབ་གཟབ་མ་བྱས་ན་དེ་འདྲ་རེད། དེ་འདྲ་ཆགས་ཀྱི་ཡོད་རེད། ད་དེ་འདྲ་ཆགས་ཡོང་དུས་ང་ཚོས་བླ་མ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་སྐྱབས་སུ་མཆིའོ། བྱིན་གྱིས་བརླབ་པར་མཛད་དུ་གསོལ། སྐུ་གསུང་ཐུགས་ཀྱིས་བྱིན་གྱིས་བརླབ་པར་མཛད་དུ་གསོལ་ཟེར་བཤད་བསྡད་པ་རེད་མ་གཏོགས། སྐུ་གསུང་ཐུགས་ཀྱི་བྱིན་རླབས་ག་འདྲ་ཞིག་འཇུག་གི་རེད། དེ་འཇུག་གི་མི་འདུག་བ། འཇུག་པའི་ཡུལ་མི་འདུག་བ། བྱ་བ་ལམ་འགྲོ་ཡོང་གི་མ་རེད། ཆོས་ཆོས་སུ་འགྲོ་གི་ཡོད་མ་རེད། ཆོས་ལམ་དུ་འགྲོ་གི་ཡོད་མ་རེད། ལམ་འཁྲུལ་པ་སེལ་གི་ཡོད་མ་རེད། འཁྲུལ་པ་ཡེ་ཤེས་སུ་ད་ཕར་ཚད་ཚུར་ཚད་རེད། ཡོང་མེད། ད་དེ་འདྲ་ཅིག་མེད་པའི་གནས་སྐབས་དེ་འདྲ་ཅིག་གི་ནང་ལོགས་ལ་བསམ་བློ་བཏང་བ་ཡིན་ན་དེ་ནི་ཁ་ཐབས་སྐྱོ་པོ། སེམས་སྐྱོ་པོ། རང་གིས་རང་ཡིད་ཆད་ཡ། རང་གིས་རང་ཡིད་སུན་ཡ། གཞན་གྱིས་བལྟས་པ་ཡིན་ན་ཡང་དེ་ནི་ཅིག་གི་ད་ཐབས་སྐྱོ་པོ། སྐྱབས་ཡུལ་དེ་སུ་རེད་ཟེར་བཤད་པའི་སྐབས་སུ་མཛུབ་གུ་བཙུགས་ས་དེ་འདི་རེད་ཟེར་ལབ་ཡོང་དུས། ད་སོ་སོ་མགོ་མ་ཐོན་པ་ཅིག་ལ་ཡ་མི་ལ་ཡ་སྐྱབས་བྱེད་ཡ་དེ་དཀའ་ལས་ཁག་པོ། རང་ངོ་ཅིག་ལ་ཆ་བཞག་ན་བོད་ལ་གཏམ་དཔེ་ཅིག་ཡོད་པ། སངས་རྒྱས་རང་མགོ་མ་ཐོན་པ་ཕྱི་མའི་ཡང་འདྲེན་ཕར་ཚད་རེད་ཟེར་འོ་དེ་རེད། ད་དེ་འདྲ་ཅིག་གི་གནས་ཚུལ་ཐོག་ལ་གླེང་ཡོང་དུས་ད་དུས་ཚོད་འཕྲོ་བརླག་འགྲོ་གི་ཡོད་རེད། ནོ། རང་གིས་རང་མགོ་གཡོག་གི་འདུག་རང་གིས་རང་མགོ་གཡོག་གི་འདུག་གཞན་ལ་ཡང་མགོ་སྐོར་གི་འདུག་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཡང་བསླུ་གི་འདུག་སེམས་ཅན་ཐམས་ཅད་ལ་མགོ་སྐོར་གི་འདུག་ཁ་ནས་བཤད་དུས་སེམས་ཅན་ཐམས་ཅད་ཟེར་གི་འདུག་དོན་ལག་ལེན་དེ་ལ་སེམས་ཅན་གཅིག་ལ་ཕན་བཏགས་ཐུབ་ཡ་ཡོང་གི་མི་འདུག་མི་ཐུབ་པའི་རྒྱུ་མཚན་གང་ཟེར་ན་ཆགས་སྡང་གི་བློ་གྲུང་པོ་དེ་ནི་རྟག་ཏུ་ང་ཚོའི་མཉམ་དུ་བསྡད་དེ་ཤག་ལུས་དང་གྲིབ་མ་བཞིན་དུ་འབྲལ་མེད་ཀྱི་ཐོག་ལ་བསྡད་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་ཁ་ཙམ་ཚིག་ཙམ་ཐོས་པ་གོ་ཡུལ་ཙམ་རེད་འདུག་ག་ཆོས་ཐོས་ཚད་ཚང་མ་དེ་གོ་ཡུལ་ཙམ་དུ་ལྷག་སྒོམ་ཚད་ཚང་མ་དེ་སྒོམ་ཡུལ་ཙམ་དུ་ལྷག་སོང་བ་རེད་མ་གཏོགས་དོན་ལག་ལེན་གྱི་ཐོག་ལ་ཡང་ཐེབས་བསྡད་པ་དེ་དཔེ་མི་སྲིད་པའི་དཀའ་ལས་ཁག་པོ། འོ་ད་དེ་འདྲ་རེད། དེ་འདྲ་ཡིན་པ་ཡིན་པའི་རྒྱུ་མཚན་དེ་དག་ཚུལ་དེ་དག་ལ་བསམ་བློ་བཏང་པས་དེ་ནི་འདིའི་སྐབས་སུ་ད་གསུང་དགོས་ཡ་དེ་དེ་རེད། མདོ་རྒྱུད་རིན་པོ་ཆེ་གླིང་དུ་སྔོན་བསགས་ལས་འཕྲོ་བཟང་པོ་ཕྱིན་པའི་སྐབས་དེ་ས་འཕྲོས་པའི་འཁྲུལ་གཞི་འདྲ་བོ་དེ་རེད། འདུག་ག་འཁྲུལ་གཞི་ནི་དེ་ནས་མང་ཆེ་ནས་ཞོར་འཕྲོས་ཞུས་པ། འོ་དེ་དེ་འདྲ་ཞིག་རེད་ད། འོ་དེ་ཡིན་དུས། སྔོན་བསགས་ལས་འཕྲོ་བཟང་པོ་ཕྱིན་པའི་སྐབས་དེར་གོ་མྱོང་རྟོགས་གསུམ་གྱི་དཀའ་བའི་ཆ་ཙམ་མི་བརྗེད་པའི་ཆེད་དུ་བརྗོད་བྱ་རྒྱ་ཆེན་པོ་ལ་ལྟོས་ནས་རྗོད་བྱེད་ཀྱི་གཞུང་ཉུང་ངུ། ཚིག་དོན་དང་ཚིག་དང་དོན་གྱི་ཆ་རྟོགས་སླ་བའི་རྣམ་པར་གསལ་བ། ཤེས་བྱ་མ་ལུས་པའི་གནས་ཡང་ཡང་དག་པར་རྫོགས་པའི་ཚིགས་སུ་བཅད་པ་ཤེས་ཙམ་བརྗོད་པར་བྱའོ། ཨ་ཀྲུག་རིན་པོ་ཆེ་གིས། བར་དུ་ལྟ་སྒོམ་གཏན་ལ་འབེབས་པའི་སྐབས། རྟོགས་པའི་གོ་ཡུལ་བདག་ལ། རྟོགས་པའི་ཉམས་མྱོང་བདག་ལ་ཡོད་མིན་ཀྱང་། ཀུན་མཁྱེན་ཡབ་སྲས་བརྒྱུད་པ་རིན་པོ་ཆེ། གསུང་གི་གདམས་པས་བསྐྱངས་པའི་གོ་ཡུལ་ལགས། ཚིག་ཡག་པོ་འདུག་ཨ་ཀྲུག་རིན་པོ་ཆེ། བར་དུ་ལྟ་སྒོམ་གཏན་ལ་འབེབས་པའི་སྐབས། ལྟ་བ་དང་སྒོམ་པ་གཏན་ལ་འབེབས་པའི་སྐབས་སུ་ད་དགོས་ཀྱི་ཡོད་རེད། རེད་འདུག་ག་དགོས་ཀྱི་ཡོད་རེད། ལྟ་བ་གཏན་ལ་འབེབས་དགོས་རེད། སྒོམ་པ་གཏན་ལ་འབེབས་དགོས་ཀྱི་ཡོད་རེད། དེ་ལ་ཡང་སྡེ་ཚན་ཕྱེ་བྱས་ནས་འདི་མཚམས་པ་ཐམས་ཅད་ཀྱི་ཉམས་ལེན་བྱེད་ཡ་རེད། འདི་བཤད་གྲྭ་བའི་ཉམས་ལེན་བྱེད་ཡ་རེད། འདི་ཚོགས་གྲྭ་བའི་ཉམས་ལེན་བྱེད་ཡ་རེད། འདི་སྒོམ་ཆེན་པའི་ཉམས་ལེན་བྱེད་ཡ་རེད་ཟེར་ནས་ཆོས་ལ་བགོ་བཤའ་རྒྱག་ཡ་ཡོད་མ་རེད། ཡོད་མ་རེད་བ། ང་རང་ཚོ་དམིགས་ཡུལ་དེ་ཐམས་ཅད་མཁྱེན་པ་ལ་ཡ་སྐད་རྩ་བའི་གཞུག་དེ་ལ། བདག་ལེགས་སུ་འདོད་ཐལ་ན། དམིགས་ཡུལ་དེ་གཅིག་མ་གཏོགས་ཡོད་མ་རེད། དེ་ག་རེ་ཟེར་ན། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་དགོས་ཀྱི་ཡོད་རེད། མིང་ཆེན་པོ་རེད། སྙན་གྲགས་ཆེན་པོ་རེད། ཐམས་ཅད་མཁྱེན་པ་ཟེར་བཤད་ཡོང་དུས་མིང་ཆེན་པོ་ཞིག་འདུག་བ། སྙན་གྲགས་ཆེན་པོ་རེད། ད་ཆུང་ས་ཅིག་ནས་བསམ་བློ་བཏང་པ་ཡིན་ན། ཚེ་སྤྱི་སྙོམས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ག་རེ་དགོས་ཀྱི་རེད་ཟེར་ན། ང་ཡག་པོ་ཅིག་བྱེད་དགོས་ཀྱི་ཡོད་ཟེར་གྱི་ཡོད་རེད་ད། བདག་ལེགས་སུ་འདོད་པ་ཟེར་ཚིག་དེ་ག་རེ། བདག་ལེགས་སུ་འདོད་པ་ཟེར་ང་ཡག་པོ་ཅིག་དགོས་ཀྱི་ཡོད། ང་ཡག་པོ་ཅིག་དགོས་ཟེར་ག་ཡག་པོ་དེ་ག་རེ། མིང་ཆེན་པོ། སྐད་གྲགས་ཆེན་པོ། འཁོར་སློབ་མ་མང་པོ། འོ་བདེ་སྐྱིད་ལོངས་སྤྱོད་དཔལ་འབྱོར་ཕུན་སུམ་ཚོགས་དེ་དགོས་ཟེར་གྱི་ཡོད་མ་རེད། འོ་ན་ག་རེ་དགོས་ཀྱི་ཡོད་ཟེར་ན། བདག་ལེགས་སུ་འདོད་པ་ཟེར་ཡ་དེ། འོ་འཁོར་བའི་གི་སྐྱོན་དང་སྡུག་བསྔལ་ལས་ཐར་བྱས་ནས་ང་གཏན་གྱི་བདེ་བ་སངས་རྒྱས་ཀྱི་གོ་འཕང་ཞིག་ཐོབ་དགོས་ཀྱི་འདུག་ཟེར་བསམ་བློ་འདུ་ཤེས་དེ་འདྲས་ཅིག་བསྐྱངས་བསྡད་མཁན་ཅིག་ཡོད་པ་ཡིན་ན། དེ་ལ་ག་རེ་ཟེར། དེ་རྒྱུན་ལྡན་གྱི་གང་ཟག་དེ་ལ་བདག་ལེགས་སུ་འདོད་པའི་གང་ཟག་ཟེར་གྱི་ཡོད་རེད། རེད་འདུག་བ། འོ་དེ་འདྲ་རེད། ད་དེ་ཡིན་དུས་དེ་འདྲའི་ཅིག་གི་གང་ཟག་ཅིག་ཡོད་ན། ད་གཏན་ལ་ཕབ་ཡ་དེ་ག་རེ་གཏན་ལ་ཕབ་དགོས་རེད་ཟེར་ན། ད་དེ་བདག་ལེགས་སུ་འདོད་ཀྱི་ཡོད་རེད། འདོད་པའི་བློ་གཡོ་བ་སྔོན་དུ་འགྲོ་གི་ཡོད་རེད་དེ། འདོད་པ་ལྟར་དུ་ད་སྒྲུབ་དགོས་དུས་དེ་སྒྲུབ་ཡ་ག་རེ་ཟེར་ན། ད་ལྟ་སྒོམ་གཏན་ལ་འབེབས་དགོས་རེད་གསུང་གི་ཡོད་རེད། ད་དཔལ་སྤྲུལ་རིན་པོ་ཆེ་ཟབ་པོ་ཡོད་རེད། བར་དུ་གཏན་ལ། བར་དུ་ཟེར་ཡ་ཚིག་དེ་ད་དེ་མགོ་ལ་མང་པོ་ཡོད་རེད། སྔོན་ལ་དང་པོ་སྐྱབས་འགྲོ་འགྲོ་དགོས་ཡ། ངེས་འབྱུང་གི་བློ་སྔོན་དུ་འགྲོ་དགོས་ཡ་ལ་སོགས་པ་དེ་ཚོ་འདྲ་དེ་ཐེག་པ་ཐུན་མོང་བའི་གི་གཞི་རྩ་བྱས། ད་ཐེག་ཆེན་ཐུན་མོང་མ་ཡིན་པའི་གི་སྐབས་སུ་ལ་ཡ་གཅིག་གི་ལྟ་བ་རྒྱ་ཆེ་བ། སྒོམ་པ་རྒྱ་ཆེ་བ། སྤྱོད་པ་རྒྱ་ཆེ་བ་བཤད་དགོས་ཀྱི་ཡོད་རེད་བ། དེ་འདྲ་ཅིག་མ་བཤད་ན་ཐེག་པ་ཆེན་པོའི་གི་སྦྱིན་པ་བཏང་བ། ཚུལ་ཁྲིམས་སྲུང་བ་ལ་སོགས་པའི་གི་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དེ་ཡོང་ཐབས་ཡོད་མ་རེད། དེ་ཚོའི་གཞི་བཞག་ས་འདྲ་པོ་དང་གཞི་བཅོལ་ས་འདྲ་པོ་དེ་ག་པར་བཅོལ་ཡོད་རེད་ཟེར་བཤད་པ་ཡིན་ན། ལྟ་སྒོམ་ཟབ་མོ་གཅིག་ལ་གཞི་བཅོལ་ཡོད་རེད། སྤྱིར་བཏང་ཐེག་པ་ཆུང་ངུ་གི་ལྟ་སྒོམ་ཡོད་རེད། ཐེག་པ་ཆེན་པོའི་གི་ལྟ་སྒོམ་ཡོད་རེད་དེ། ཡིན་ན་ཡང་ང་ཚོ་འཕགས་པའི་གོ་འཕང་ཐོབ་དགོས་ཀྱི་ཡོད་ན། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ན། དེ་འདྲའི་ཐོབ་བྱེད་དེ་ལ་ག་རེ་དགོས་ཀྱི་རེད་ཟེར་ན། ད་ལྟ་འདི་ནས་བཤད་པའི་ཐེག་པ་ཆེན་པོ་གི་ཐུན་མོང་མ་ཡིན་པའི་གི་ཨ་ནི་ཟབ་དང་རྒྱ་ཆེ་བའི་གི་ལྟ་སྒོམ་དེ་བཤད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བར་དུ་ཟེར་ཡ་ཚིག་དེ་དེ་རེད། བར་དུ་ཟེར་ཡ་དེ་དང་པོ་གཉིས་པ་གསུམ་པ་ཟེར་བ་སྐད་ཆ་མ་ཡིན་པ། བར་དུ་ཟེར་ཡ་དེ་དངོས་གཞིའི་ཉམས་ལེན་གྱི་སྐབས་སུ་ཟེར་གྱི་ཡོད་རེད་ད། ཐོག་མར་ད་སྐྱབས་སུ་འགྲོ་བའི་བློ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད་བ། སྐྱབས་སུ་འགྲོ་ནས་ད་བདག་ལེགས་སུ་འདོད་དགོས་ཀྱི་ཡོད་ན་གཞན་གཅིག་གིས་ཡིན་ན་མ་སྐྱོབ་ཀྱི་རེད་པས་ཟེར་ན་སྐྱོབ་ཀྱི་མ་རེད། དེ་རེད། གཞན་གཅིག་གིས་ཡིན་ན་མ་ཕྱག་རིང་པོ་ཅིག་བརྐྱངས་བྱས་ནས་འདྲེན་གྱི་རེད་པས་ཟེར་ན་འདྲེན་གྱི་མ་རེད། ད་འོ་ན་སུས་སྐྱོབ་དགོས་རེད་ཟེར་ན་རང་གིས་རང་སྐྱོབ་དགོས་ཀྱི་ཡོད་རེད། དེ་མ་གཏོགས་ཐབས་ཤེས་མེད་རེད། ད་ནང་པའི་ཆོས་ནང་ལོགས་ལ་ཡ། མཐར་ཐུག་སྐྱབས་དེ་སོ་སོ་ཆགས་བསྡད་ཡོད་རེད། སོ་སོས་སོ་སོ་སྐྱོབ་དགོས་ཀྱི་ཡོད་རེད། སོ་སོས་སོ་སོ་འདྲེན་དགོས་ཀྱི་ཡོད་པ་ཡིན་དུས་རྒྱུད་བརྟག་པ་གཉིས་པའི་ནང་ལ་བདག་ཉིད་བདག་གི་མགོན་ཡང་ཡིན་ཟེར་ཚིག་དེ་དེ་ནས་ཡོང་གི་ཡོད་རེད། རེད་འདུག་ག་ད་དེ་འོ་དེ་རེད། ད་དེ་འདྲ་ཡིན་པ་ཡིན་དུས་བར་དུ་འོ་དེ་ནི་ལྟ་སྒོམ་གཏན་ལ་འབེབས་པའི་སྐབས་སུ། གཏན་ལ་འབེབས་པའི་སྐབས་སུ་ད་ག་རེ་ཟེར་ན། དེང་སང་གི་དུས་ཚོད་ལ་ཡ། དེང་སང་གི་དུས་ཚོད་ལ་ད་ཅིག་ལྟ་སྒོམ་མཐོན་པོ་མང་པོ་ཞིག་བཤད། ཅིག་གི་བསྐྱེད་རྫོགས་ཀྱི་རིམ་པ་དེ་ཚོ་མང་པོ་ཞིག་བཤད། སྣང་གྲགས་རིག་གསུམ་ཚང་མ་དེ་ལྷ་དང་སྔགས་དང་དཀྱིལ་འཁོར་རེད་ཟེར་བཤད་བསྡད་དུས་དེ་གང་འཚམ་ཅིག་ལ་ཡ་ནག་པོ་ཁ་འཆམ་ཆགས་འགྲོ་གི་འདུག་ག་ནག་པོ་ཁ་འཆམ་ཆགས་ཡོད་རེད། ད་དེང་སང་དུས་ཚོད་ལ་ཡ་ཁ་ཏ་མཐོན་པོ་བཤད་ལ་དགའ་པོ་འདུག་ག་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་ལྔ། སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས་པའི་ཟེར་མིག་ཆེན་པོ་ཞིག་གདངས་བྱས་བསྡད་ཀྱི་འདུག་བ། ད་དེ་ཚོ་མང་ཆེ་བ་དེ་ར་བཟི་བའི་སྐབས་སུ་བཤད་ཡ་སྐད་ཆ་རེད། འདུག་བ། དུས་རྒྱུན་བཤད་ཀྱི་མ་རེད། ར་བཟི་དུས་ལ་བཤད་ཀྱི་རེད། དེ་མང་ཆེ་བ་དེ་ར་བཟི། ཆང་རྒྱག་ཚད་འཐུང་། ཨ་རག་བཟི་བའི་སྐབས་དེ་སྣང་གྲགས་རིག་གསུམ་ཞེས་བཤད་ཀྱི་རེད། དེ་ཚོ་ཆང་དེ་ཤི་ཚར་སོང་ཙང་ཡོད་མ་རེད། ཡང་ཕ་གིར་འཁྲུག་པ་བརྒྱབ་བསྡད་ཡོད་རེད། འདུག་ག་འོ་དེ་འདྲ་རེད། དེ་ར་བཟིའི་གཏམ་རེད། སྣང་གྲགས་རིག་གསུམ། དེང་སང་སྣང་གྲགས་རིག་གསུམ་དེ་ར་བཟི་གི་གཏམ་རེད་ད། འདུག་ག་སྔོན་མ་ཡིན་ན་དེ་ནས་ཅིག་རྟོགས་གྲོལ་དུས་མཉམ་གྱུར་པའི་གི་རྟོགས་པའི་རྣལ་འབྱོར་པ་ཆེན་པོ་དེ་ཚོ་འདྲ་གི་སྐད་ཆ་རེད་བ། དེ་ནས་ཡིན་ན་ད་དཔལ་སྤྲུལ་རིན་པོ་ཆེ་གིས་ཅིག་གི་མར་གསུངས་ཡོང་པའི་སྐབས་སུ་ལ་ཡ་བར་དུ་ལྟ་སྒོམ་གཏན་ལ་འབེབས་པའི་སྐབས། དེ་ནས་རྟོགས་པའི་ཉམས་མྱོང་བདག་ལ་མེད་མོད་ཀྱི་ཟེར། རྟོགས་པའི་ཉམས་མྱོང་མེད་ཁོང་། རྟོགས་པའི་ཉམས་མྱོང་མེད། ཡིན་ན་ཡང་ད་བརྒྱུད་པ་མ་ཆད་པའི་ཕྱིར་དུ། ད་དེ་ནས་གསུངས་པ་དང་གཅིག་པ་རེད། བརྒྱུད་པ་མ་ཆད་པ་གསུངས་འདུག་བ། དེ། འོ་བསྐལ་པ་དང་ཟམ་པ་བརྒྱུད་པ་མ་ཆད་པ་སོགས་དེ་བརྒྱུད་པ་མ་ཆད་པའི་ཆེད་དུ་ལ་དཔལ་སྤྲུལ་རིན་པོ་ཆེ་ག་རེ་གསུངས་འདུག་ཟེར་ན། ཀུན་མཁྱེན་ཡབ་སྲས་བརྒྱུད་པ་རིན་པོ་ཆེ། གསུང་གི་གདམས་པས་བསྐྱངས་པའི་གོ་ཡུལ་ལ་ཟེར། ད་ཁོང་གིས་ཐོས་བསྡད་པ། རིག་བསྡད་པ། གོ་བསྡད་པ། ཤེས་བསྡད་པ་དེ། དེ་ག་ཟེར་ནས་མི་གཅིག་གིས་ཚུར་བཤད་ཡོང་བ་དང་ལབ་ཡོང་བ་དེ་བདག་པོ་རྒྱབ་བཞག་པ་ལྟ་བུ་མ་ཡིན་པ། བརྒྱུད་རིམ་གཅིག་གི་ཐོག་ནས། བརྒྱུད་པ་དེ་ཡང་བརྒྱུད་པ་བཟང་པོ། བརྒྱུད་པ་བཟང་པོ་ཟེར་ཡ་དེ་བླ་མ་གོང་མ་ཚོ་གི་ཐུགས་དམ་ཉམས་བཞེས་མཐར་ཕྱིན་ནས། ཨ་ནི་ཡེ་ནས་མར་གསུངས་ནས་བརྩེ་བས་གདམས་ཡོང་དུས། རང་ལ་ཡ་དེ་ཆོས་དེ་ཐོབ། ཐོབ་ནས་དེ་ཉམས་སུ་ལེན་ཡོང་དུས་ཨ་ནི་དེ་ལ་བརྟེན་ནས་ཅིག་རང་གཞན་གཉིས་ལ་ཡ་ཕན་ཐོགས་པའི་ནུས་པ་དེ་དེའི་ཐོག་ནས་ཡོང་ཐུབ་ཀྱི་ཡོད་པ་ཡིན་དུས་དེ་ལ་བརྟེན་ནས་བརྒྱུད་པ་རིན་པོ་ཆེ་ཟེར་ཐ་སྙད་བཏགས་ཡོད་རེད། དཔལ་སྤྲུལ་གྱིས་དེ་གསུངས་འདུག་བ། ཀུན་མཁྱེན་ཡབ་སྲས་ཀྱི་བརྒྱུད་པ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་བརྟེན་ནས་དེ་ཡིན་དུས་ད། ཁོང་ལ་ཡ་གོ་ཡུལ་ཙམ་ཞིག་ཡིན། གོ་ཡུལ་ཟེར་དུས་ག་རེ། གོ་བ་ཙམ་ཞིག་མ་གཏོགས་རྟོགས་པའི་གི་གདེང་མེད་ཟེར་གསུངས་འདུག་བ། དེ་གསུངས་ཡོང་དུས་ཁོ་རང་ལ་རྟོགས་པ་མེད་གསུངས་པ་མ་རེད། རྟོགས་པའི་གདེང་མེད་གསུངས་པ་མ་རེད། ང་རང་ཚོ་ལ། ང་རང་ཚོ་ལ། དང་པོ་ག་རེ་དགོས་ཟེར་ན། ཨ་ནི་ཀུན་མཁྱེན་ཡབ་སྲས་ནས་མར་བརྒྱུད་པའི་གི་ད་ལྟ་ང་རང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ཆོས་སྐུ་རྡོ་རྗེ་འཆང་ནས་བཟུང་སྟེ་ད་ལྟ་རང་གི་རྩ་བའི་བླ་མ་ལ་ཐུག་གི་བར་དུ། དེ་ནས་བཀའ་བརྒྱུད་འུ་ཤོག་ཏུ་གསུངས་པ་ནང་ལྟར་གྱི་བུ་སློབ་མ་ལས་ཀྱང་བླ་མ་ལས་ཀྱང་སློབ་མ་བཟང་། སློབ་མ་ལས་ཀྱང་ཡང་སློབ་བཟང་བའི་གི་བརྒྱུད་པ་གསེར་གྱི་ཉག་ཐག་ལ་ཡང་དེ་ནས་གཅིག་གི་དམ་སེལ་གྱི་དྲི་མས་གཡའ་མ་བབས་པ། སྟན་ཐོག་གཅིག་ལ་སྤང་ལ་བེ་ཕུར་བཏབ་པ་ནང་བཞིན་བྱས་ནས་ཉམས་སུ་ལེན་ཐུབ་ན། འོ་ཚེ་དེ་ཉིད་ལ་ཡང་སངས་རྒྱས་ཐུབ་ཡག་གི་ནུས་པ་ད་དེ་ནས་ཀྱི་ཡོང་ཐུབ་ཀྱི་འདུག་བ། འོ་དེ་རེད། འོ་དེ་རེད་འདུག་ད་དེང་སང་དེ་མེད་པ་ཡིན་དུས་དེ་ནས་དཔལ་སྤྲུལ་རིན་པོ་ཆེ་གིས་ད་གསུང་གི་གདམས་པས་གཏམས་པའི་གོ་ཡུལ་ཙམ་ཞིག་ཡིན་གསུང་ཡག་གི་རྒྱུ་མཚན་དེ་ནས་ཡོང་གི་ཡོད་རེད། དེ་དང་དེ་གཉིས་གཅིག་པ་བྱས་སོང་ད། སྐབས་དེར་གོ་མྱོང་རྟོགས་གསུམ་གྱི་བསྐལ་པའི་ཆ་ཙམ་མི་བྱེད་པའི་ཆེད་དུ་གདུལ་བྱ་རྒྱ་ཆེན་པོ་ལ་སྟོན་རྗོད་བྱེད་ཀྱི་གཞུང་ཉུང་ངུ་གསལ་ཏེ། གསུང་གིས་བསྐྱངས་པའི་གོ་ཡུལ་ཤེས་པ་ལ་ཟེར། ཚིག་དང་དོན་གྱི་ཆ་རྟོགས་པ་ལ། འོ་ད་དེ་བཞིན་ཚིགས་སུ་བཅད་པ་བཤད་ལྷུང་བསྐྱོད་པར་བྱའོ། ད་དེ་ངས་ང་ཚོ་ཞུ་དགོས་ཡ་རྒྱུ་མཚན་ནི་ང་ཚོ་འདི་དམ་བཅའ་བ་རེད་བ། དམ་བཅའ་བ་ཟེར་ཡ་དེ་མཁས་པ་ཚོ་གིས་བསྟན་བཅོས་རྩོམ་ཡོང་པའི་སྐབས་སུ་ལ་ཡ་མཆོད་པར་བརྗོད་ཚར་དུས། དེ་ནས་དེ་མ་ད་ཁས་ལེན་ཡོད་རེད་བ། དམ་པ་མང་པོ་ཁས་ནི་མི་བྱེད་བཞིན། གལ་ཏེ་དཀའ་བས་ཁས་ནི་བླངས་གྱུར་ན། རྡོ་ལ་རི་མོ་བྲིས་པ་ཇི་བཞིན་དུ། ཤི་ཡང་གཞན་དུ་འགྱུར་བར་མི་འགྱུར་རོ་ཞེས་ནས་གསུངས་པ་ནང་ལྟར་གྱི་ད་དམ་པ་རྣམས་ཀྱིས་ཁས་གང་བྱུང་མང་བྱུང་ལེན་གྱི་ཡོད་མ་རེད། ད་ང་རང་ཚོ་རེད་བ། གཅིག་བྱེད་ཆོག་ན་འགྲིག་གི་རེད། གཉིས་བྱེད་ཆོག་ན་འགྲིག་གི་རེད་ཟེར་ནས་ཁས་ལེན་མང་ཐག་ཆོད་ཅིག་ལ་ཡ་ལག་ལེན་བཀལ་ཡ་ལ་ཅི་ཡང་མེད་པ་ཅིག་འོ་དེ་འདྲ་ཡོང་གི་དེ་ང་རང་ཚོ་སེམས་ང་ཡིན་ལ་ང་འོ་ང་ད་ང་འདྲ་བོ་ང་དང་ང་འདྲ་བའི་གང་ཟག་དེ་ཚོ་དེ་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད། ད་བླ་མ་གོང་མ་ཚོ་ཚད་ལྡན་གྱི་བླ་མ་ཚོ་གིས་གང་བྱུང་མང་བྱུང་ཁས་ལེན་གྱི་མ་རེད། གལ་ཏེ་དཀའ་བས་ཁས་ནི་བླངས་གྱུར་ན། དེ་ནས་རྡོ་ལ་རི་མོ་བྲིས་པ་ནང་ལྟར་བྱས་ནས་ཁོ་ཤི་ཡང་འགྱུར་བ་མེད་པ་ཐོག་ནས་དེ་མཐར་མ་ཤི་གི་བར་དུ་ད་སྤྱོད་འཇུག་ནང་ལ་དེ་རང་རེད་བ། གདམས་པའི་མན་ངག་དེ་འགོ་བཙུགས་ཉན་མ་རེད། འགོ་བཙུགས་རྒྱུ་ཡོད་མ་རེད། གལ་སྲིད་འགོ་བཙུགས་ཚར་ན་འགོ་མ་བཙུགས་གོང་དུ་ཉམས་ལེན་འགོ་མ་བཙུགས་གོང་དུ་བརྟག་དཔྱད་ཡག་པོ་བཏང་། ཐུབ་ས་རེད་དང་མ་རེད། འཇོན་ས་རེད་དང་མ་རེད། དེ་འདྲ་གི་ཉམས་ལེན་དེ་ང་རང་གི་ཁ་ཐབས་ཀྱི་ནང་ལ་ཚུད་འདུག་དང་མི་འདུག་དེ་འདྲ་གི་བསམ་བློ་བཏང་ཡོང་དུས་ད་ཁ་ཐབས་ཀྱི་ལྕོགས་གྲུབ་ཡོད་བསྡད་པ། ཁ་ཐབས་ཀྱི་འཇོན་གྱི་ཡོད་པ། སོ་སོ་གི་ལྕོགས་གྲུབ་ཀྱི་ནང་ལ་ཚུད་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་ན་དེ་ནས་འགོ་བཙུགས་ཤོག་འགོ་བཙུགས་ནས་མཐར་ཕྱིན་པ་བྱེད་དགོས་ཀྱི་རེད་ཟེར་ཡ་དེ། ད་འཇིག་རྟེན་གྱི་ཁམས་ལ་ཡིན་ན་ང་ཚོ་ལས་ཀ་གང་བྱུང་མང་བྱུང་མ་བྱེད། བྱས་ཚར་ན་ལས་ཀ་དེ་མཐར་ཕྱིན་དགོས་རེད་ཟེར་ཡ་གི་དཔེ་དེ་ད་ལྟ་ན་དེ་ནས་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་དམ་བཅའ་བ་ཟེར་ཚིག་དེ་ཁོང་ཤིང་གཞུང་གི་ཐོག་ནས་གསུང་གི་འདུག་བ། འོ་དེ་རེད། འོ་ཐུགས་སྲས་ཅན། དེ་ནས་དེ་དངོས་རེད། ད་ཞར་བྱུང་དགོས་སོགས་ཆོས་བཞི་བཤད་པ་དེ། སློབ་དཔོན་དབྱིག་གཉེན་ཞབས་ཀྱིས་དགོས་པ་བསྡུས་པའི་དོན་གྱི་དང་། ཚིག་དོན་བསྐྱེད་དང་མཚམས་སྦྱོར་བཅས། དགག་ལན་བཅས་ཏེ་བསྙད་པར་བྱ་ཞེས་བསྟན་བཅོས་བཤད་ཐབས་ཀྱི་ཡན་ལག་ལྔ་མན་ངག་ཏུ་སྩལ་བ་ལས་ཐོག་མར་བསྟན་པར་བྱ་བ་ནི་དགོས་པའི་དོན་ཡིན་ལ། དེ་ཡི་གྲུབ་དོན་བསྡུས་དོན་གྱི་མདོར་བསྟན། དེ་ཡི་དོན་ཚིག་དོན་གྱི་ཆར་རྒྱས་པར་བཤད། གོ་རིམ་དང་མི་འགལ་བ། མཚམས་སྦྱོར་དང་རིགས་པ་དང་མི་འགལ་བ། དགག་ལན་གྱི་དགག་ལན་ནི། སྔ་ཕྱི་ཅི་རིགས་སུ་འཆད་པའི་ཐོག་མ་ལ། ད་དགོས་འབྲེལ་བཞི་གསུམ་12ཡོད་རེད། དགོས་འབྲེལ་བཞི་གསུམ་12ཀྱི་རྣམ་གཞག་རྒྱས་པ་ཐུགས་སྲས་ཅན་ནས་གསུང་ཡ་ཡོད་རེད། བྱ་རེ་ཡོད་ཀྱང་། སྐབས་དེར་བསྡུ་བ་ཡིན་ན་བཞི་རེད་གསུང་བ་རེད། ད་གདུལ་བྱའི་ཞིང་ཁམས་དང་། ཞིང་ཁམས་འདུལ་བྱེད་ཀྱི་སྟོན་པ་བསྟན་པ། དེ་ནས། འོ་དེ་ནས་དེ་ལ་འཇུག་པའི་རིམ་པས་ཚུལ་ཁྲིམས་དང་ཐོས་བསམ་སྒོམ་གསུམ་གྱི་གནས་བཤད། དེ་ལ་འཇུག་པའི་རིམ་པ་ཚུལ་ཁྲིམས་སྒོམ། དེ་ལས་ལམ་བགྲོད་ཅིང་འབྲས་བུ་ཡོངས་སུ་རྫོགས་པར་འགྱུར་བ་ཐར་པ། འགྱུར་བ་ཐར་པར་སྒྲུབ་པའི་རྣམ་གཞག་ཤིན་ཏུ་ཆ་ཚང་བ་ནི་བསྟན་བཅོས་འདི་ཡི་བརྗོད་བྱ། ད་བརྗོད་བྱ་ཁོ་དེ་རང་རེད་འདུག་བ། གདུལ་བྱའི་ཞིང་ཁམས་བསྟན་དགོས་ཀྱི་ཡོད་རེད། གདུལ་བྱའི་ཞིང་ཁམས་ཡོད་པས་ཕན་གྱི་མ་རེད། དེ་གང་གི་འདུལ་བྱེད་ཀྱི་སྟོན་པ་དེ་བཤད་དགོས་ཀྱི་རེད་བ། དེ་ལ་ཡིན་དུས་གཉིས་པ་འདུལ་བྱེད་ཀྱི་སྟོན་པ་བྱས། ད་དེ་ནས་དེ་ལ་འཇུག་པའི་རིམ་པ་ལ་ཡང་གོ་རིམ་ཡོད་རེད། རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་ཡོད་རེད། དེ་ག་རེ་ཟེར་ན་དང་པོ་ཚུལ་ཁྲིམས་རེད། ཚུལ་ཁྲིམས་རིན་པོ་ཆེ་སྲུང་དགོས་ཀྱི་རེད། དེ་ནས་ཚུལ་ཁྲིམས་ཀྱི་གཞི་བཞག་པའི་ཐོག་ནས་དེའི་སྟེང་དུ་ཐོས་པའི་ཤེས་རབ་སྐྱེ་དགོས་ཀྱི་རེད། དེའི་རྗེས་སུ་བསམ་པའི་ཤེས་རབ་སྐྱེ་དགོས་ཀྱི་རེད། དེའི་རྗེས་སུ་སྒོམ་བྱུང་གི་ཤེས་རབ་སྐྱེ་དགོས་ཀྱི་རེད་ཟེར་ནས་ཐོས་བསམ་སྒོམ་གསུམ་གྱི་གནས་བཤད། ད་དེ་འདྲའི་ཅིག་གི་ཐོས་བསམ་སྒོམ་གསུམ་ལ་བརྟེན་ནས་དེ་ནས་ས་ལམ་གྱི་རྣམ་གཞག་ད་ས་བཅུ་དང་ལམ་ལྔ་ལ་སོགས་པ་བགྲོད་ཡག་གི་རིམ་པ་དེ་ཚོ་བཤད། དེའི་ལམ་བགྲོད་པའི་འབྲས་བུ་དེ་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཡང་ན་ཐར་པ་དེ་ད་ཐོབ་ཀྱི་ཡོད་རེད་ཟེར་བའི་སྐབས་སུ་ལ་གཞི་མ་ནོར་བ། ལམ་མ་ནོར་བ། འདུག་ཟེར་དེ་གི་ཐོག་ནས་འབྲས་བུ་མ་ནོར་བ་སླེབས་ཐུབ་ཀྱི་འདུག་བ། འོ་དེ་འདྲ་ཞིག་འགྲོ་གི་ཡོད་རེད། ད་དེའི་བརྗོད་བྱ་གཙོ་བོ་ཚང་མ་དེ་དེ་རེད། ད་དེ་འདི་ཙམ་ཞིག་མ་རེད། སྤྱིར་བཏང་ང་རང་ཚོ་ལྟ་གྲུབ་ནས་བཤད་བསྡད་པའི་གི་ནང་པའི་གི་ཚིག་གཞུང་དེ་ཚོ་ཚང་མ་ཡང་འགྲོ་སྟངས་དེ་མ་གཏོགས་དེ་ཡོད་མ་རེད། གཞན་པ། འདི་ཡི་བརྗོད་བྱ་དེ་ལ་མཁྱེན་གཉིས་ཀྱི་བློ་སྦྱངས་པས་སྡེ་སྣོད་ངང་། ཐེག་པའི་རིམ་པ་ལ་འཇུག་རུང་གི་ཐོས་པ་ལས་བྱུང་བའི་ཤེས་རབ་སྐྱེ་ཞིང་རིམ་གྱིས་བསམ་སྒོམ་གྱི་ཤེས་རབ་ཕྱིན་ཅི་མ་ལོག་པ་སྐྱེ་རུང་དུ་འགྱུར་བ་ནི་དགོས་པ། དེ་ལས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་བདེ་བླག་ཏུ་འགྲུབ་པར་བྱ་བ་ནི་ཉིང་དགོས། ཨ་ནི་ཉིང་དགོས་དེ་སྔ་མའི་དགོས་པ་དང་ཡང་འབྲེལ། དགོས་པ་དེ་བརྗོད་བྱ་དང་འབྲེལ། བརྗོད་བྱ་སོགས་ཨ་ནི་ཕྱི་མ་ཕྱི་མར་ལྟོས་པ་དེ་འདི་ཡི་འབྲེལ་བ་ཡིན་གསུང་བ་རེད། འོ་ད་དེ་དེ་རེད། ད་བར་དུ་དགེ་བ་གཞུང་གི་དོན་ལ་དང་པོ་ད་གིན་མགོ་ལ་གསུངས་པ་ནང་ལྟར་གདུལ་བྱའི་ཞིང་ཁམས་འདུལ་བྱེད་ཀྱི་སྟོན་པ་ཟེར་གཉིས་ནང་ནས་ད་གདུལ་བྱའི་ཞིང་ཁམས་སྟོན་པ་རེད། གདུལ་བྱའི་ཞིང་ཁམས་སྟོན་པ། དེ་ལ་ཡང་ད་གདུལ་ཞིང་སྣོད་བཅུད་ཀྱི་འཇིག་རྟེན་རིམ་པར་ཕྱེ་བ་ལ་ཞིང་ཁམས་ཀྱི་སྟོན་པ། འདི་ལ་ཡང་ཐེག་པ་ཆེན་པོའི་གི་ལུགས་བཤད་པ། ཐེག་པ་ཆུང་ངུའི་ལུགས་བཤད་པ། དུས་ཀྱི་འཁོར་ལོའི་ལུགས་བཤད་པ་ལ་སོགས་པའི་རྣམ་གཞག་མང་པོ་ཅིག་ཡོད་པའི་ནང་ནས་ད་དང་པོ་དེ་ཐེག་པ་ཆེན་པོའི་ལུགས་བཤད་པ་རེད། རྩ་བའི་གཉིས་པ་བར་དུ་དགེ་བ་གཞུང་གི་དོན་ལ་གཉིས། མདོར་བསྟན་པ་དང་རྒྱས་པར་བཤད་པའོ། དང་པོ་ནི། སྒྲོན་མེ་བསྐལ་པ་གང་དུ་སྣང་བའི་ཞིང་། སྟོན་པ་སངས་རྒྱས་བསྟན་པ་ལུང་རྟོགས་གཉིས། འཛམ་བུའི་གླིང་དུ་གནས་ཤིང་རྒྱས་པ་ན། ཚུལ་གནས་ཐོས་བསམ་སྒོམ་ལ་རིམ་གྱུར་བས། ལམ་བགྲོད་འབྲས་བུ་མཐར་སོན་བསྟན་བཅོས་ལུས། ཕ་རོལ་ཕྱིན་བཅུའི་གྲངས་སུ་རྣམ་པར་བཞག་ཅེས་པ་སྟེ། ཐོག་མར་དཀོན་མཆོག་རིན་པོ་ཆེ་འབྱུང་བའི་གཞི། ད་སྒྲོན་མེ་བསྐལ་པ་བཟང་པོ་རེད་བ། སྒྲོན་མེ་བསྐལ་པ་བཟང་པོ་གང་དུ་སྣང་བའི་ཞིང་བསྟན་པ་བྱས། དེ་ནས་ཞིང་ཁམས་དེ་ལ་གདུལ་བྱ་རྣམས་དེ་ནས་འདུལ་བའི་བྱེད་པ་པོ་དེ་སངས་རྒྱས་དང་ཆོས་དང་དགེ་འདུན་ཏེ་དཀོན་མཆོག་གི་གཙོ་བོ་སྟོན་པ་སངས་རྒྱས་སུས་བྱོན་གྱི་ཡོད་པ། གང་ཞིག་བྱོན་གྱི་ཡོད་པ་དེ་སྟོན་པ་བྱས། དེ་འདྲ་བའི་སྟོན་པ་དེ་ཡི་བསྟན་པ་ག་བ་ལ་ངོས་འཛིན་དགོས་ཟེར་ན། ལུང་དང་རྟོགས་པ་གཉིས་ལ་རག་ལས་པ་རེད། ལུང་གི་འཁོར་ལོ་དང་རྟོགས་པའི་འཁོར་ལོ་རེད། ལུང་རྟོགས་གཉིས་ཀྱི་ཆོས་ཀྱི་འཁོར་ལོ་ཇི་ལྟར་བྱུང་བ། ད་དེ་གཉིས་འདི་ནས་འཛམ་བུ་གླིང་འདི་ན་ལ་ཡང་འཛམ་བུས་མཚན་པའི་གི་གླིང་ཆུང་འདི་ལ་ཡང་འཕེལ་རྒྱས་ཀྱི་ད་འཕེལ་རིམ་འདི་ཚོ་ག་རེ་བྱུང་ཡོད་པ། ད་དེ་ཚོ་ལོ་རྒྱུས་རེད་བ། དེ་ནས་མ་འཕེལ་ཞིང་རྒྱས་པ། དེ་ནས་སངས་རྒྱས་ཀྱི་བསྟན་པ་གནས་པ་ན་དེ་ལ་འཇུག་པའི་གོ་རིམ་ལ་ཡང་ད་ཐོག་མར་འཇུག་ས་དེ་སོ་སོ་ཐར་པའི་སྡོམ་པ་ཞུ་གི་ཡོད་རེད། སོ་སོ་ཐར་པའི་སྡོམ་པ་ཞུས་ནས་དེ་གི་རྗེས་སུ་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་གི་ཡོད་རེད། དེ་ནས་སྔགས་ཀྱི་ད་རིམ་པ་ལ་འཇུག་གི་ཡོད་རེད། དེ་འདྲ་ཡིན་དུས་གསོ་སྦྱོང་སྔགས་ཀྱི་ཚུལ་ཁྲིམས་ལ་ཇི་ལྟར་བསླབ་པའི་གནས་པ། དེ་ལ་བརྟེན་ནས་ཨ་ནི་ཐོས་པའི་སྒྲོ་འདོགས་བཅད་པ། བསམ་པའི་གི་རྣམ་པར་ངེས་པ། སྒོམ་པའི་གི་གཏན་ལ་དབབ་པ་རྣམས་ལ་རིམ་པར་སྦྱོར་བའི་ས་དང་ལམ་རྣམས་ལེགས་པར་བགྲོད་ཅིང་མཐར། ཨ་ནི་ཐམས་ཅད་མཁྱེན་པའི་གི་ད་ཐར་པ་དང་ཐམས་ཅད་མཁྱེན་པའི་འབྲས་བུ་མཐར་ཐུག་པ་སོན་པར་འགྱུར་བས། ད་དེ་ལ་བརྟེན་ནས་བསྟན་བཅོས་ཀྱི་ལུས་ཡོངས་སུ་རྫོགས་པ་ཟེར་བའི་སྐབས་སུ་དང་པོ་འགོ་ག་ནས་བཙུགས་དགོས་རེད་ཟེར་ཞུས་ཙམ་པ་ལ་ཐོས་པ་ནས་འགོ་བཙུགས་དགོས་ཀྱི་ཡོད་པ་ནས་བཟུང་སྟེ་ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་ཀྱི་བར་དུ་ལ་ཡང་འདི་ནས་ལམ་གྱི་འཇུག་ལྡོག་གི་རིམ་པ་དེ་ཚོ་སྤྲད་དེ་མ་ནོར་བ་སྟོན་པ་ཡིན་དུས་ཙམ་པ་ལ་དེ་ནས་དེ་གི་བསྟན་བཅོས་ཀྱི་ལུས་ཡོངས་སུ་རྫོགས་པ་ཡོང་གི་ཡོད་རེད་གསུངས་པ་རེད། ཕ་རོལ་ཏུ་ཕྱིན་པ་བཅུ་ཡི་གྲངས་སུ་རྣམ་པར་བཞག་པའོ། ཞེས་སོ། ད་འདིར་ཅུང་ཟད་དབྱེ་ན་རིམ་པར་དབྱེ་བ། སོ་སོའི་དོན་གྲངས་ངེས་བྱེད་གོ་རིམ་བསྡུས་དོན་དང་བཞི་ལས་དང་པོ་ནི། འོག་ཏུ་རིམ་དབྱེ་སོ་སོའི་སྐབས་སུ་རྒྱས་པར་འཆད་པར་འགྱུར་ལ་གཉིས་པ་ནི། ཐོས་པ་རྒྱ་ཆུང་བའི་བློ་གྲོས་གསར་བུ་བ་དག་གིས་ཤེས་པར་བྱ་བའི་གནས་ནི། རིམ་དབྱེ་བཅུ་ལ་སྐབས་བཞི་ཞེས་ཡན་ལག་གི་སྦྱིན་པ་འདི་གྲངས་ངེས་སུ་བཞག་སྟེ། དེ་ལ་བཞག་དགོས་པའི་རྒྱུ་མཚན་དེ། མང་ན་ནི་དགོས་པ་ཡོད་མ་རེད། ཉུང་སོང་ན་དེ་ནང་ལ་འདུ་གི་ཡོད་མ་རེད་གསུངས་པ་རེད། ད་གསུམ་པ་དེ། དེ་ནས་གོ་རིམ་དེ་ག་རེ་ཟེར་ན་གོ་རིམ་དེ་ལ་ངེས་པའི་གཏན་ཚིགས་ནི་གོང་དུ་སྨོས་མ་ཐག་པ་ད་དེ་གཅིག་གསུངས་ཚར་སོང་ང་། གོ་རིམ་དེ་ཚོ་བྲིས་ཏེ། དེ་ནས་བཞི་པ་དེ་སྐབས་40་པོ་དེ་ཡང་བསྡུ་ན། དེ་ནས་བསླབ་པ་ཚུལ་ཁྲིམས་བསླབ་པ་ཏིང་འཛིན་བསླབ་པ་ཤེས་རབ་གསུམ་གྱི་ནང་དུ་ད་འདུ་གི་ཡོད་རེད་གསུངས་པ་རེད། དེ་ཡང་རིམ་པ་ལྔ་པའི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་བསྟན། རིམ་པ་དྲུག་པ་དང་བདུན་པའི་གི་བསླབ་པ་ཤེས་རབ་ཀྱི་བསླབ་པ་བསྟན། རིམ་པ་བརྒྱད་པའི་གི་སེམས་དང་སེམས་སམ་ཡང་ན་ཏིང་ངེ་འཛིན་གྱི་བསླབ་པ་གཙོ་བོ་སྟོན། འོ་དེ་བྱས། ད་ཡང་ན་སྐབས་དང་པོ་ནས་བྱས་ནས་བཞི་པའི་བར་དུ་ལ་ཤེས་རབ་ཀྱི་ཡན་ལག་རྣམས་ལ་བསྡུ། དགུ་པ་དང་10་པ་དེ། 10་པ་ནི་བརྒྱད་པའི་གི་དོན་མཐར་ཕྱིན་པ་དུ་བྱུང་བ་ཡིན་དུས་དེ་ཡི་ཡན་ལག་རྣམས་དུ་འདུས། འོ་དེས་ན་ད་ནི་བསླབ་པ་གསུམ་ཀ་དེ་འདི་ནང་ལ་སྟོན་པའི་གི་རྒྱུ་མཚན་དེ་ད་བསྡུས་དོན་འདྲ་པོ་དེ་དེ་མཐོང་ནས་ཡོང་གི་ཡོད་གསུངས་པ་རེད། བསྟན་བཅོས་ཞེས་བྱའོ། འོ་དེ་བྱས། ད་ཏིང་འཛིན་གྱི་བསླབ་པ་བྱས་ཤེས་རབ་ཀྱི་བསླབ་པ་ད་དེ་ཡི་གོ་རིམ་དེ་འདྲ་ཞིག་འགྲོ་སོང་ང་། ད་དེ་དེ་བྱས་ད། གྲངས་ངེས་གོ་རིམ་བསྡུས་དོན་ཞེས་བྱ། ད་གཉིས་པ་རྒྱས་པར་བཤད་པ་ལ་རིམ་པ་དབྱེ་བ་བཅུ་སོ་སོར་རྒྱས་པར་བཤད་པའི་ཐོག་མར་གདུལ་ཞིང་འཇིག་རྟེན། དེ་ནས་འཇིག་རྟེན་ཇི་ལྟར་སྣང་བའི་རིམ་པར་ཕྱེ་བ་དེ་གནས་དང་པོ་ལ་སྐབས་བཞི། དང་པོ་དེ་ཞིང་ཁམས་སྤྱིར་བསྟན་པ་ཐེག་ཆེན་གྱི་ལུགས་ལྟར་དུ་བརྗོད། གཉིས་པ། འཇིག་རྟེན་བྱེ་བྲག་ཏུ་བསྟན་པ་ཐེག་པ་དམན་པ་དང་ཐུན་མོང་དུ་བརྗོད། གསུམ་པ་དེ་དུས་ཀྱི་འཁོར་ལོའི་ལུགས་དུ་དམིགས་བསལ་སུ་བཤད། དམིགས་བསལ་དུ་བཤད། བཞི་པ་དེ་འཁོར་བ་འགྲུབ་བྱེད་ཀྱི་ཨ་ནི་རྒྱུ་དང་རྐྱེན་སྤྱིར་བསྟན་པ་ཡིན། ད་དང་པོ་ལ་གཉིས་ཡོད་རེད། རྒྱུ་རྐྱེན་གང་ནས་བྱུང་བ་བཤད། ཞིང་གི་བཀོད་པ་དངོས་བསྟན་པ། དང་པོ་ལ་ཡང་གཉིས། མདོར་བསྟན་པ་རྒྱས་བཤད་དོ། དང་པོ་ནི། ཐོག་མའི་རྒྱུ་རྐྱེན་སྤྱི་དང་བྱེ་བྲག་ནི་ཟེར་ད་དེ་རྩ་བ་རེད། སྤྱི་དང་བྱེ་བྲག་ནི་ཞེས་པ་སྟེ། གདུལ་བྱ་དང་འདུལ་བྱེད་ཀྱི་རྟེན་འབྲེལ་ཚོགས་པ་ལས་བྱུང་བའི་ཞིང་ཁམས་རྒྱ་མཚོ་ཐོག་མར་འབྱུང་བའི་རྒྱུ་དང་རྐྱེན་སྤྱི་དང་བྱེ་བྲག་པ་རྣམས་ཀྱི་ཚུལ་ནི་ཟེར་ད་དེ་གླེང་རེད་བ་ལ་གླེང་བསླངས་པ་རེད། ད་གླེང་བསླངས་ནས་དེ་མདོར་བསྟན་གྱི་ཐོག་ནས་གླེང་བསླངས་པ་རེད། ད་རྒྱས་བཤད་སྐབས་སུ་སླེབས་ཡོང་དུས། འོ་དེ་ནས་དེ་ལ་གཉིས་ཡོད་རེད། གདུལ་བྱ་འདུལ་བྱེད་ཀྱི་རྟེན་འབྲེལ་སྤྱིར་བསྟན། དེ་ནས་ཞིང་གི་རྒྱུ་རྐྱེན་བྱེ་བྲག་ཏུ་སྨོས་པ་བྱས། ད་དང་པོ་དེ་གདུལ་བྱ་འདུལ་བྱེད་ཀྱི་རྟེན་འབྲེལ་དེ། ད་བཟང་སྤྱོད་སྨོན་ལམ་ན་རྟག་པར་གསུངས་པ་དེ་རེད། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ་ཟེར་ཡ་གི། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྨོན་ལམ་དེ་གནང་བ་རེད་བ། ད་དེ་དང་འདྲ་བ་ད་ལྟ་འདིའི་སྐབས་སུ་དེ་རང་རེད། རྟེན་འབྲེལ་ཞིག་དགོས་ཀྱི་འདུག་བ། གདུལ་བྱ་འདུལ་བྱེད་ཀྱི་རྟེན་འབྲེལ་ཞིག་དགོས་ཀྱི་ཡོད་རེད། རྟེན་འབྲེལ་དེ་མེད་ན། དེ་ནི་དེ་གི་ཅིག་རྒྱལ་བ་རྣམས་ཀྱི་ཐུགས་རྗེའི་སྟོབས་དང་། དེ་ནི་འགྲོ་བ་རྣམས་ཀྱི་ལས་ཉོན་ཟད་པའི་རྒྱལ་བ་རྣམས་ཀྱི་ཐུགས་རྗེ་གི་སྟོབས་དེ་འགྲོ་བ་རྣམས་ཀྱི་ལས་ཉོན་ཟད་པའི་གི་དེ་ནི་ཐབས་དང་དེ་གི་གཉེན་པོ་ལ་འགྲོ་ཐུབ་མ་རེད། ད་དེ་གཅིག་དཔེར་ན་གཅིག་གི་ཁ་ཐུག་བཤད་པ་ན་ནོར་འཁྲུལ་བྱེད་མཁན་ཞིག་ཡོད་པ་བྱས། དེ་ནི་ནོར་འཁྲུལ་བྱེད་མཁན་དེ་ལ་ཡང་གང་ཟག་གཞན་ཞིག་གིས་དེ་ནོར་འཁྲུལ་རེད་ཟེར་ནས་ངོ་སྤྲོད་བྱས། ནོར་འཁྲུལ་ལ་ནོར་འཁྲུལ་ཡིན་པ་ངོ་སྤྲོད་བྱས། ད་དེ་འདྲ་གི་ནོར་འཁྲུལ་དང་ཉེས་པ་སྐྱོན་གྱི་བྱ་བ་དེ་ལས་ལྡོག་པའི་གི་ཐབས་ཀྱི་རིམ་པ་དེ་སྟོན་ཡོང་དུས་སྔར་སྐྱོན་དང་ནོར་འཁྲུལ་ཡོད་མཁན་ཞིག་བྱ་བ་ལས་ངན་ལྕགས་ངན་བྱེད་མཁན་ཅིག་དེ་ཨ་ནི་དེ་གི་ཐབས་དེ་གི་ལས་ངན་ལྕགས་ངན་བྱས་བཞག་པ་དེ་ལས་ཡར་ལྡོག་བྱས་ནས་ཨ་ནི་གང་ཟག་དེ་བཟང་པོ་ཅིག་དང་མི་བཟང་པོ་ཅིག་ལ་ཡར་འགྱུར་བཀོད་བྱེད་ཐུབ་ཀྱི་འདུག་བ། ད་དེ་རེད། གདུལ་བྱ་དང་འདུལ་བྱེད་ཀྱི་རྟེན་འབྲེལ་གྱི་ཐབས་ཟེར་ཡ་དེ། དེ་ལ་རྩ་བ་ལ་ཇི་སྲིད་ནམ་མཁའི་དབྱིངས་དང་སེམས་ཅན་ཁམས། དེ་སྲིད་རྒྱལ་བའི་ཐུགས་རྗེས་འགྲོ་བའི་ལས། འཛད་པ་མེད་པས་གདུལ་བྱ་འདུལ་བྱེད་ཀྱི། རྟེན་འབྲེལ་བསམ་མི་ཁྱབ་པར་སྣང་བ་སྟེ། གདུལ་བྱའི་རིགས་ཁམས་ཉེ་བར་སད་པ་ན། གདུལ་བྱའི་ཞིང་དང་སྐུ་ཡི་བཀོད་པ་ཤར། འདུལ་ཐབས་ཆོ་འཕྲུལ་ཚད་ལས་འདས་པ་སྟོན། ཟེར་ད་འདི་ཚོ་རྩ་བ་རེད་བ། ཤེས་ཚོད་ཀྱི་རྩ་བ་དེ། ཇི་སྲིད་ནམ་མཁའི་དབྱིངས་མཐར་ཐུག་པ་མེད་པ་དང་། སེམས་ཅན་གྱི་ཁམས་ཀྱང་དེ་བཞིན་དུ་ཟེར་ཡ་དེ་ད་ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ་ཟེར་ནས་སྟོན་གྱི་འདུག་བ། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པར། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ་ཟེར་དུས། ནམ་མཁའི་མཐའ་ལ་ཟད་ཡ་ཡོད་མ་རེད། ཇི་སྲིད་ནམ་མཁའི་མཐའ་མ་ཟད་ཀྱི་བར་དུ་དེ་སྲིད་དུ་ཨ་ནི་སེམས་ཅན་གྱིས་ཁྱབ་བསྡད་ཡོད་རེད། ནམ་མཁའི་མཐར་ཐུག་གྱུར་པ་སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ད་སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཡིན་ན་སེམས་ཅན་དེ་དག་གི་རྒྱུད་ལ་ག་རེ་ཡོད་རེད་ཟེར་ན་དཀའ་ངལ་དེ་ཨ་ནི་ལས་དང་ཉོན་མོངས་པ་ཡོད་རེད། ལས་དང་ཉོན་མོངས་པ་ཡང་ཟད་ཀྱི་ཡོད་མ་རེད། རེད་འདུག་བ། འོ་ནམ་མཁའི་ཁམས་སུ་ཕྱིན་ནས་ཇི་ཙམ་ལས་དང་ཉོན་མོངས་དེ་ཡིན་དུས་ད། ནམ་ཞིག་ལས་ཉོན་ཟད་ཀྱི་རེད་པས་ཟེར་ན་ནམ་ཞིག་ལས་ཉོན་ཟད་ཀྱི་ཡོད་རེད། རྒྱལ་བ་རྣམས་ཀྱི་ཐུགས་རྗེ་ལས་གཅིག་འགྲོ་བ་སེམས་ཅན་རང་རང་གི་བསོད་ནམས་དང་གཅིག་ཨ་ནི་གཅིག་གི་ཉམས་ལེན་བྱེད་པའི་གི་རིམ་པ་དང་གཉིས། ཨ་ནི་ཆོས་ཉིད་བདེན་པའི་སྟོབས་གསུམ་དེ་འཕྲད་ཡོང་དུས། འོ་ཉེས་པ་ལས་ལྡོག་པའི་གི་ཉེས་པ་ཟད་པའི་གི་སྐབས་སྲིད་པ་རེད། ཉེས་པ་ཟད་པའི་སྐབས་ཡོད་རེད། ཡིན་ན་ཡང་ཇི་སྲིད་དེ་ལྟ་བུའི་གི་ལས་དང་ཉོན་མོངས་མ་ཟད་ཀྱི་བར་དུ་སྲིད་ཡོད་རེད་ད། རེད་དོ། ཇི་སྲིད་ནམ་མཁའི་ཁམས་སུ་སེམས་ཅན་མ་ཐར་ཇི་ཙམ་ལས་དང་ཉོན་མོངས་མཐར་གྱུར་པ་ཟེར་དུས་ལས་དང་ཉོན་མོངས་མཐའ་དེ་མ་ཟད་ཀྱི་བར་དུ། ལས་དང་ཉོན་མོངས་མ་སྟོངས་ཀྱི་བར་དུ། འོ། དེ་ནས་བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ་ཟེར་དུས་ཁོང་གི་སྨོན་ལམ་ཡང་རྫོགས་ཀྱི་མེད་གསུངས་པ་རེད་པ། འོ་དེ་ད་གདུལ་བྱ་དང་འདུལ་བྱེད་ཀྱི་རྟེན་འབྲེལ་གྱི་ཁོ་དང་པོ་ནས་ཆོས་ཉིད་ཀྱི་རང་བཞིན་ཉིད་ཀྱིས་ཁོ་དངོས་སྟོབས་ཀྱི་རང་བཞིན་གྱིས་གྲུབ་བསྡད་པ་ཅིག་ཆགས་བསྡད་འདུག་བ་འབྲེལ་བ་ཞིག་དེ་ཡང་རྒྱུད་བླ་མ་ནང་ལ་བསམ་གྱིས་མི་ཁྱབ་པའི་སྐབས་ལ་ཡོང་གི་ཡོད་རེད། དེ་ཚོའི་གནས་ཚུལ་དེ་ཡང་། རེད་འདུག་བ། བསམ་གྱིས་མི་ང་རང་ཚོ་སོང་བ་ལ་སོགས་བསམ་གྱིས་མི་ཁྱབ་པ་ཆགས་ཀྱི་ཡོད་རེད་དེ། ཆོས་ཉིད་བདེན་པའི་ནང་ལ་ཡང་དངོས་པོའི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་དངོས་པོའི་གནས་ཚུལ་དེ་ད་སུས་ཤེས་དགོས་རེད་ཟེར་ན། དེ་ནི་འཕགས་པའི་གི་བློ་ཕྱིན་ཅི་མ་ལོག་པ་ཚད་མའི་བློ་གཅིག་གིས་རྟོགས་ཐུབ་དགོས་ཀྱི་ཡོད་རེད། རེད་འདུག་བ། དེ་མ་གཏོགས་དེ་ང་རང་ཚོ་གདུལ་བྱ་དེ་རྣམ་ཤེས་སྤྱོད་ཡུལ་དུ་གྱུར་མ་ཐུབ་པ་ཡིན་དུས་བསམ་གྱིས་མི་ཁྱབ་པ་དེ་ལབ་པ་རེད་བ། སེམས་ཅན་གྱི་གནས་ཚུལ་དེ་སངས་རྒྱས་རེད། ཡིན་ན་ཡང་གནས་སྐབས་གློ་བུར་དུ་འཁྲུལ་སོང་བ་རེད་ཟེར་དེ་གཉིས་ཀྱི་འགལ་ཟླ་ཆགས་ཀྱི་ཡོད་རེད་བ། ངོ་བོ་སངས་རྒྱས་རེད་ཟེར་རྣམ་པར་ཡིན་ན་དེ་ག་རེ་རེད་ཟེར་དུས་ཨ་ནི་བསམ་གྱིས་མི་ཁྱབ་པ་རེད་ཟེར་རྒྱུད་བླ་མ་ནང་ལ་གསུངས་འདུག་བ། ད་དེ་རེད། དེ་ཡིན་དུས། ཇི་སྲིད་ནམ་མཁའི་དབྱིངས་ལ་མཐར་ཐུག་པ་མེད་པ་དང་སེམས་ཅན་གྱི་ཁམས་དེ་དེ་བཞིན་དུ་མཐའ་མི་མངོན་པ་དེ་སྲིད་དུ། རྒྱལ་བ་རྣམས་ཀྱི་ཐུགས་རྗེ་གི་སྟོབས་དང་འགྲོ་བ་རྣམས་ཀྱི་ལས་དང་ཉོན་མོངས་པ་འཛད་པ་མེད་པས། གདུལ་བྱ་འགྲོ་བའི་ཁམས་དང་གདུལ་བྱེད་སངས་རྒྱས་ཀྱི་ཐུགས་རྗེ་དག་ཆོས་ཉིད་ཀྱི་རྟེན་འབྲེལ་བསམ་གྱིས་མི་ཁྱབ་པའི་མཐུས་ཉེ་བར་སྣང་བ་ཡིན་ཏེ། སངས་རྒྱས་ཀྱིས་ད་ལྟ་རྒྱ་མཚོ་ཆུ་སྲིན་གནས་ཀྱི་རླབས། དུས་ལས་ཡོལ་བར་འགྱུར་སྲིད་ཀྱང་། གདུལ་བར་བྱ་བའི་སྲས་རྣམས་ལ། སངས་རྒྱས་དུས་ལས་ཡོལ་མི་མངའ་ཟེར། དེ་སངས་རྒྱས་ཀྱིས་གསུངས་པ་རེད་བ། འོ་ད་དེ་འདྲ་བ་རེད། འོ་གདུལ་བྱ་འགྲོ་བའི་ཁམས་དང་གདུལ་བྱེད་སངས་རྒྱས་ཀྱི་ཐུགས་རྗེ་གཅིག་པོ་དེ་ལ་ཡ་ད་ཡོད་ན་ཡོད་མཉམ་མེད་ན་མེད་མཉམ་ཆགས་རེད་ད་ཁོ། འོ་དེ་འདྲ་ཡིན་དུས་ཐུགས་རྗེ་དང་ཆོས་ཉིད་ཀྱི་རྟེན་འབྲེལ་བསམ་གྱིས་མི་ཁྱབ་ཉེ་བར་སྣང་བ་ཡིན་ཏེ། དེ་ཡང་ཨ་ནི་ཆོས་ཀྱི་དབྱིངས་ལས་གདུལ་བྱ་སེམས་ཅན་གྱི་རིགས་སམ་ཁམས་དེ་ལྷན་སྐྱེས་མ་རིག་པའི་གི་རྒྱུ་བྱས། དེ་ལ་ཡང་རྐྱེན་དེ་གནས་སྐབས་ཀུན་བརྟགས་གློ་བུར་བའི་གི་མཚམས་སྦྱར་ནས་ཨ་ནི་གང་ཟེར་རེད། སྲེད་ལེན་གྱི་སྦྱོར་ཡོང་བ་རེད་བ། ཉེ་བར་སྲེད་དེ་ཁམས་གསུམ་དུ་སྲེད་ལེན་གྱི་སྦྱོར་བ་ན། ད་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ནི་དེ་ལས་ཡང་ནི་སྐྱེ་བ་ཡིན་ཞེས་པའི་གི་ད་ལྟ་དབུ་མ་རིན་ཆེན་ཕྲེང་བའི་ནང་ལ་གསུངས་ཡ་དེ་ད་དེ་ནས་དེ་གཅིག་པ་ཤེས་ཡོད་རེད། ཉེ་བར་སྲེད་ཁམས་གསུམ་སྲེད་ལེན་སྦྱོར་བ་ན། ད་དེ་ལ་ཡང་གདུལ་བྱེད་སངས་རྒྱས་རྣམས་ཀྱི་ཐུགས་རྗེ་དང་མཚུངས་ལྡན་དུ་སྐྱེས་ཏེ་མཉམ་དུ་སྐྱེ་ཡོང་བ་རེད་བ། མཚུངས་ལྡན་དུ་སྐྱེས་ནས་ད་ནི་རྟེན་ཞིང་ཁམས་དང་བསྟན་པ་སྐུ་ཡི་བཀོད་པ་བསམ་གྱིས་མི་ཁྱབ་པ། རྩོལ་མེད་ལྷུན་གྲུབ་ཏུ་ཤར། འདུལ་ཐབས་ཀྱང་ཐུན་མོང་དུ་སྣང་བའི་ཆོ་འཕྲུལ་ཆེན་པོ་བཞི་ལ་སོགས་པའི་གི་ད་གདུལ་བྱ་སོ་སོ་སྐྱེ་བོ་རྣམས་ཀྱི་ཚེ་དང་བློ་ལས་འདས་པ་སྟོན་པར་མཛད་པ་རེད། ད་དེ་གདུལ་བྱ་དང་འདུལ་བྱེད་གཉིས་ཀྱི་ད་རྟེན་འབྲེལ་གྱི་འབྲེལ་བ་དེ་ཆགས་བསྡད་ཡོད་རེད། སྤྱོད་འཇུག་ནང་ལ་ཡང་ད་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཞེས་པ་དང་། སྤྱོད་འཇུག་ནང་ལ་ཡང་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་ཞིང་ཡང་ཤོག་འོ་ད་དེ་ཚོ་དེ་གཅིག་པ་རེད། འགྲོ་སྟངས་འདྲ་པོ་དེ་རེད་འདུག་བ། འོ་འདུག་སེ་རེད། ད་གཉིས་པ་ནི་ཆོས་ཀྱི་དབྱིངས་ལས་གཞན་དུ་མི་འགྱུར་ཡང་། བྱིན་རླབས་སྨོན་ལམ་ལས་དང་ཆོས་ཉིད་ཀྱིས། ཐོབ་པའི་རྒྱུ་ལས་ཞིང་ཁམས་རྒྱ་མཚོར་སྣང་ཟེར། ད་བདེ་བར་གཤེགས་པ་རྣམས་ཀྱིས་སོ་སོ་རང་གིས་གཟིགས་པའི་ཡུལ། ཆོས་ཐམས་ཅད་ཀྱི་དབྱིངས་བསམ་བརྗོད་ལ་སོགས་པ་མཚན་མའི་ཡུལ་ལས་ཤིན་ཏུ་འདས་པ། རྒྱར་མ་ཆད་ཕྱོགས་སུ་མ་ལྷུང་བ་དེ་ཉིད་ལས། རྣམ་པ་གཞན་དུ་ཅུང་ཟད་ཀྱང་མི་འགྱུར་ཞིང་། རྫས་གཞན་གྱིས་གོས་པའང་མ་མཆིས་བཞིན་དུ། དེ་བཞིན་གཤེགས་པའི་བྱིན་རླབས་དང་། བྱང་ཆུབ་སེམས་དཔའ་རྣམས་ཀྱི་ཞིང་སྦྱོང་བའི་སྨོན་ལམ་གྱི་ཁྱད་པར་དང་། སེམས་ཅན་རྣམས་ཀྱི་ལས་ཀྱི་ཚོགས་མངོན་པར་བསགས་པ་དང་། ཆོས་ཉིད་ཀྱིས་རབ་ཏུ་ཐོབ་པ་ལ་སོགས་པ་མདོར་ན་ད་ཅིག་གི་རྒྱུ་སྣ་ཚོགས་པ་རྐྱེན་སྣ་ཚོགས་པའི་གི་ད་ནི་ཞིང་ཁམས་རྒྱ་མཚོར་འབྱམས་ཀླས་པ་སྣང་བ་རེད། དེ་རེད་འདུག་བ། དེ་ཡིན་དུས་སངས་རྒྱས་འཕགས་པ་ཆོས་ཀྱི་མདོ་བའི་ནང་ལོགས་ལ་ཡང་སངས་རྒྱས་ཡེ་ཤེས་ཡུལ་ནི་བསམ་ཡས་པའི། བྱིན་རླབས་རྣམ་འཕྲུལ་དེ་དང་འདི་ལྟ་བུ། ཞིང་རྣམས་རྒྱ་མཚོར་བསྟན་པ་མཐའ་དབུས་མེད། རྣམ་པར་སྣང་མཛད་ཆོས་ཀྱིས་ཡོངས་སུ་སྦྱངས། བྱང་ཆུབ་སེམས་ནི་ཀུན་གྱི་བསམ་པ་བཞིན། སྨོན་ལམ་རྒྱ་མཚོ་བསམ་ཡས་རྣམ་སྦྱངས་ཤིང་། སེམས་ཅན་ལས་རྣམས་རྒྱ་མཚོ་བསམ་ཡས་པས། ཕྱོགས་ཀུན་ཞིང་རྣམས་རྒྱ་མཚོར་ཐམས་ཅད་འབྱུང་། བྱང་ཆུབ་སེམས་དཔའ་ཀུན་གྱི་རྣམ་འཕྲུལ་དང་། ཐམས་ཅད་མཁྱེན་པ་ཉིད་ལ་འཇུག་པའི་སྒོས། སྨོན་ལམ་རྒྱ་མཚོ་ཐམས་ཅད་མངོན་འགྲུབ་ཞིང་། ནམ་མཁའི་དབྱིངས་ན་འབྱམས་ཀླས་ཞིང་འབྱུང་ངོ་། བསྐྱོད་པ་རྒྱ་མཚོ་མཐའ་དང་དབུས་མེད་རྣམས། བསྐྱོད་ཅིང་ཚད་མེད་བདེ་གཤེགས་ཡུལ་ལ་འཇུག་ཕྱོགས་ཀྱི་ཞིང་རྣམས་རྒྱ་མཚོ་ཀུན་འབྱུང་ཞིང་། བསྐལ་པ་མཐའ་ཡས་ཞིང་རྣམས་རེ་རེར་སྦྱོར། སེམས་ཅན་ཁམས་ནི་བསམ་གྱིས་མི་ཁྱབ་པའི། ལས་ཀྱི་ཞིང་རྣམས་རྒྱ་མཚོ་ཐམས་ཅད་འབྱུང་། ཞེས་པ་ལ་སོགས་པ་བསྟན་ཏོ་ཟེར། འོ་ད་དེ་ཆོས་ཉིད་ཀྱི་སྟོབས་ཀྱིས་ཅིག་གི་ཞིང་ཁམས་རྣམ་པ་སྣ་ཚོགས་པ་མཐོང་ཡ་དེ་ཚོའི་སྐོར་ལ་གསུངས་འདུག་བ། གདུལ་བྱ་དང་འདུལ་བྱེད་ཀྱི་རྟེན་འབྲེལ་གྱི་ཁྱད་པར་ལ་བརྟེན་ནས། འོ་དེ་རེད། ད་དེ་ནས་ཞིང་བཀོད་དངོས། ཨ་ཞིང་བཀོད་དངོས་ལ་གསུམ། སྟུག་པོ་བཀོད་པའི་ཞིང་ཁམས་ཅི་རིགས་བསྟན། གཞི་དང་སྙིང་པོ་མེ་ཏོག་གིས་བརྒྱན་པའི་ཞིང་བྱེ་བྲག་ཏུ་བཤད། དེ་ལས་མི་མཇེད་ཀྱི་ཞིང་གི་ཁྱད་པར་དུ་དབྱེ་བ་ཡིན། ད་འདི་ནང་ལོགས་ལ་ཡ། ཁུངས་དེ་ག་པར་གཏུགས་ཡོད་ངས་གསལ་པོ་ཅིག་ཞུ་ཡ་མི་འདུག་ཡིན་ན་ཡང་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་འདུག་སེ་མར་དབྱེ་བ་ཕྱེ་ཡོང་དུས་སྟུག་པོ་བཀོད་པའི་ཞིང་ཁམས་ཅི་རིགས་བསྟན་ཟེར་དུས་སྟུག་པོ་བཀོད་པའི་ཞིང་ཁམས་དེ་སོ་སོ་བྱས། དེ་ནས་གཞི་དང་སྙིང་པོ་མེ་ཏོག་གིས་བརྒྱན་པའི་ཞིང་ཟེར་དུས་བྱེ་བྲག་བསྟན་ཡོང་དུས་དེ་གཉིས་ཡང་ཏོག་ཙམ་ལོགས་ཀ་འདྲ་པོ་ཡིན་པ་ཞིག་བསྟན་གནང་འདུག་བ། འདུག་སེ་བསྟན་ཡོད་རེད། ད་ཡིན་ན་ཡང་འདི་ཡི་རྣམ་སྣང་མངོན་བྱང་གི་རྒྱུད་དང་། རྣམ་སྣང་མངོན་བྱང་གི་རྒྱུད་དང་མདོ་སྡེ་ཕལ་པོ་ཆེ་གི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། དེ་ནི་འོག་མིན་སྟུག་པོ་བཀོད་པའི་གི་མཚན་གྱི་རྣམ་གྲངས་ཡིན་གསུངས་ཡོད་རེད། འདི་གཞི་དང་སྙིང་པོ་མེ་ཏོག་གིས་བརྒྱན་ཟེར་ན་འདུག་བ། གཉིས་པ་དེ་གཞི་དང་སྙིང་པོ་མེ་ཏོག་གིས་བརྒྱན་པའི་ཞིང་བྱེ་བྲག་ཏུ་བཤད་ཟེར་ཡ་དེ་གཞི་དང་སྙིང་པོ་མེ་ཏོག་གིས་བརྒྱན་པའི་ཞིང་འདི་ལ། དེ་ནི་སྤྱིར་བཏང་འོག་མིན་གཅིག་དང་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ཟེར་གཉིས་སོ་སོ་ཕྱེ་གི་ཡོད་རེད། འོག་མིན་ཙམ་པོ་བ་གཅིག་དང་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་གཉིས་ཕྱེ་གི་ཡོད་རེད། དེ་བཞིན་དུ་ད་གང་ལྟར་འཇམ་མགོན་ཀོང་སྤྲུལ་གྱིས་ས་བཅད་བཞག་ཡོང་དུས་སྟུག་པོ་བཀོད་པའི་ཞིང་ཁམས་སྤྱིར་བསྟན་ཟེར་ཡོང་དུས་ཁོ་གཞི་དང་སྙིང་པོ་མེ་ཏོག་གིས་བརྒྱན་པ་ཞིང་ཁམས་དེ་མ་ཡིན་པ་ཞིག་བསྟན་གྱི་ཡོད་རེད་བ། དེ་འདྲ་ཡིན་དུས་རྣམ་སྣང་མངོན་བྱང་གི་རྒྱུད་ཀྱི་ནང་ལོགས་ལ་དེ་ནས་གཞི་དང་སྙིང་པོ་མེ་ཏོག་གིས་བརྒྱན་པའི་ཞིང་དེ་ནི་དེ་ནས་སྟུག་པོ་བཀོད་པའི་ཞིང་ཁམས་ཀྱི་མཚན་གཞན་ཅིག་ཡིན་ཟེར་ཡ་ཅིག་ད་འོག་མིན་སྟུག་པོ་བཀོད་པའི་མཚན་གྱི་རྣམ་གྲངས་ཅིག་གསུངས་ཡོད་རེད། དེ་ཚོ་བྲིས་དུས་ད་རྒྱ་མ་ཞིབ་འཇུག་གནང་ཡ་རེད། འོ་དེ་རེད། དེ་ལ་མི་མཇེད་ཀྱི་ཁམས་ཡིན་པ། ད་དེ་ལ་དང་པོ་ལ་གཉིས། ཞིང་ཁམས་ཅི་རིགས་བསྟན་པ་བྱས། དེ་ནས་ཁྱད་པར་བྱེ་བྲག་ཏུ་སྨོས་པ། དང་པོ་ནི། གློ་བུར་དྲི་མའི་དྲ་བའི་འོག་མིན་ནི། ཁམས་གསུམ་ལས་འདས་ཡེ་ཤེས་རིས་མེད་པ། རང་སྣང་ལྷུན་གྲུབ་སྟུག་པོ་བཀོད་པ་རུ། རྣམ་པར་སྣང་མཛད་ཡེ་ཤེས་གངས་ཆེན་མཚོའི། བ་སྤུ་རེ་ལ་བྱེ་བ་ཕྲག་བརྒྱའི་ཞིང་ཟེར། ཞེས་པ་སྟེ། གང་གི་ཚེ། གློ་བུར་གྱི་དྲི་མའི་དབྱིངས་རང་བཞིན་རྣམ་དག་ལ། དྲ་བ་དེ་ཡི་ཚེ། དབྱིངས་དང་ཡེ་ཤེས་དབྱེར་མེད་ཅིང་། སངས་རྒྱས་པ་གང་དུ་བརྙེས་པ་དེ་ཉིད་ཀྱི་ས་ལ་འོག་མིན་ཞེས་བརྗོད་པ་དེ་ནི། གནས་ཕྱོགས་གཅིག་ཏུ་འཆད་པ་མེད་དེ། ད་གནས་ལོགས་ཀ་གཅིག་ལ་འཆད་པ་ཡོད་མ་རེད་གསུངས་པ་རེད། ད་འདི་སངས་རྒྱས་ཐམས་ཅད་ཀྱི་ཡ་ད་ནི་ལོངས་སྤྱོད་རྫོགས་པའི་སྐུ་རྣམ་པར་སྣང་མཛད་རེད་འདུག་བ། ལོངས་སྤྱོད་རྫོགས་སྐུ་དེ་རྣམ་པར་སྣང་མཛད་རེད། དེ་གངས་ཆེན་མཚོ་ཡི་ཞིང་ཁམས་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས། རྣམ་པར་སྣང་མཛད་གངས་ཆེན་མཚོ་ཡི་ཞིང་ཁམས་དེ་ལ་ཡང་འོག་མིན་ཞེས་བརྗོད་པ་དེ་ནི་ཞེས་པའི་འོག་མིན་ཞེས་ཟེར་བའི་ཐ་སྙད་དེ། འདི་འོག་མིན་སྟུག་པོ་བཀོད་པ་མ་ཡིན་པ་འོག་མིན་རྐྱང་པ་ལ་ཡང་གསུངས་པའི་སྐབས་ཤིག་སླེབས་ཀྱི་འདུག་བ། འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་གཅིག་ཡང་རྒྱུད་རྣམ་སྣང་མངོན་བྱང་ནང་ལ་ཡང་གསུང་ཡ་དེ་འདི་དང་འབྲེལ་བ་མེད་པ་འདྲ་བོ་ཅིག་གསུང་གི་ཡོད་རེད། ག་རེ་ཟེར་ན་འདི་ནང་ལ་འོག་མིན་ཞེས་ཟེར་ལུགས་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་དེ་ཆགས་ཀྱི་ཡོད་མ་རེད། འོ་དེ་རེད་འདུག་བ། ཡིན་ན་ཡང་། ཕལ་པོ་ཆེའི་མདོ་ནང་ལ་ཡང་སངས་རྒྱས་ཐམས་ཅད་ལོངས་སྤྱོད་རྫོགས་སྐུ་རྣམ་པར་སྣང་མཛད་གངས་ཆེན་མཚོ་ཡི་ཞིང་ཁམས་ཟེར་ཡ་དེ་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ལ་ངོས་ཟིན་དགོས་ཀྱི་རེད་ཟེར་དེ་གསུང་གི་ཡོད་རེད། ད་རྒྱུད་མང་པོ་རེད། ཁུངས་གཏུགས་ས་མང་པོ་རེད། དེ་འདྲ་ཡིན་དུས་ག་པར་གཏུགས་ཀྱི་ཡོད། ཁུངས་ག་འདྲ་ཞིག་ལ་འདྲེན་གྱི་ཡོད་མེད་དེ་བཀའ་རྒྱ་ཆེ། ལུང་དྲངས་མང་། དེ་འདྲའི་གི་རྒྱུ་མཚན་ལ་བརྟེན་བྱས་ནས་ང་ཚོས་གཅིག་གི་གཡག་ཞར་བ་གི་རྩྭ་ཟ་བ་ནང་ལྟར་རེད། མཐའ་གཅིག་ཏུ་ན་ང་ཚོས་མཐོང་བསྡད་པ་དེ་རེ་རེ་གཉིས་རེ་ཞིག་མ་གཏོགས་ཡོད་མ་རེད་བ། དེ་འདྲ་ཡིན་དུས་ད་བཀའ་རབ་འབྱམས་ཡིན་པ་ཡིན་དུས་གཅིག་གི་ད་དེ་ཚོ་ཡོང་ཆོག་གི་ཡོད་རེད། ཁོ་ཡོང་ཆོག་གི་ཡོད་རེད། འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་དེ་འོག་མིན་ཡོང་ཆོག་འོག་མིན་དེ་ལ་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ཟེར་སྦྱར་བཞག་ན་ཡང་སྐྱོན་མེད་པའི་བཟོ་འདྲ་ཅིག་གི་གནས་སྐབས་ཤིག་ངེས་ཡོད་རེད། གང་ལྟར་དེ་ཚོ་ད་ག་རེ་ཡིན་ན་མིན་ན་འདི། གང་ན་གཉིད་དུ་སོང་བའི་གནས་དེ་རྨི་ལམ་གྱིས་མཐོང་བ་བཞིན་ནོ། དེ་ཡང་གདུལ་བྱའི་འཁྲུལ་སྣང་བག་ཆགས་ཀྱིས་མ་བསྡུས་པའི་ཁམས་གསུམ་ལས་ཤིན་ཏུ་འདས་པ་རང་སྣང་རྣམ་པར་དག་པའི་ཞིང་། ཡེ་ཤེས་ཀྱི་གཞལ་ཡས་ཁང་ཕྱོགས་དང་རིས་སུ་མ་ཆད་ཅིང་བཀོད་པ་ཚད་མེད་པ་དང་ལྡན་པ། རང་གི་ངོ་བོའི་སྣང་བའི་ལོངས་སྤྱོད་ཡོངས་སུ་རྫོགས་པའི་རྒྱན། ཡོ་བྱད་མཆོད་སྤྲིན་མཐའ་དག་ལྷུན་གྱིས་གྲུབ་པའི་བར་མཚམས་མ་མཆིས་པ་སྟུག་པོ་བཀོད་པའི་གནས་དེ་རུ་ཟེར། ད་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་དེ་རྣམ་སྣང་མངོན་བྱང་གི་རྒྱུད་ནས་གསུངས་པའི་འོག་མིན་དེ་རེད། ད་དེ་ལ་ཡང་སངས་རྒྱས་རྣམས་ཀྱི་ལོངས་སྤྱོད་ལྷུན་གྱིས་རྫོགས་པའི་སྐུ་རྣམ་པར་སྣང་མཛད་ཟེར་བའི་ད་གཟུགས་སྐུ། གཟུགས་སྐུ་ལ་ཡང་གཟུགས་སྐུ་དམ་པ་དང་ཆོས་སྐུ་དམ་པ་ཟེར་གཉིས་བཤད་ཀྱི་ཡོད་རེད་བ། གཟུགས་སྐུ་དམ་པ་དེ་ལ་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་གཉིས་བཤད་ཀྱི་ཡོད་རེད། མ་དག་པ་ལ་སྤྲུལ་པའི་སྐུ་བཤད་པ་བཤད། དག་ལ་མ་དག་པ་ལ་ལོངས་སྤྱོད་རྫོགས་སྐུ་བཤད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་འདི་སྐབས་ལ་ལྷུན་གྱིས་རྫོགས་པའི་གཟུགས་སྐུ་རྣམ་པར་སྣང་མཛད་དེ་ཞེས་ལོངས་སྤྱོད་རྫོགས་སྐུ་དེ་བཤད། དེ་ནས་རྣམ་པར་སྣང་མཛད་ཀུན་ཏུ་ཞལ་ལ་ཡེ་ཤེས་གངས་ཆེན་མཚོའི་སྐུ་ཡི་བ་སྤུ་ཁུང་བུ་རེ་རེ་ལ་ཡང་ཟེར་དུས། ད་ཕྱི་ནང་འདི་རྣམ་སྣང་གངས་ཆེན་མཚོ་དེ་ཡིན་རྒྱུ་ནི་སངས་རྒྱས་ཤཱཀྱ་ཐུབ་པ་ཡིན་བསྡད་པ། དེ་ནས་ཡིན་ནའི་སངས་རྒྱས་ཤཱཀྱ་ཐུབ་པ་དེ་ལོངས་སྐུའི་རྣམ་པ་ལ་སྣང་ཡོང་བ་དེ་རྣམ་སྣང་གངས་ཆེན་མཚོ་དེ་རེད་བ། ལོངས་སྐུའི་རྣམ་སྣང་ལ་སངས་རྒྱས་ཤཱཀྱ་ཐུབ་པ་རང་ཆགས་ཀྱི་ཡོད་པ་འདི་སྤྱི་ཡོངས་ཀྱི་སངས་རྒྱས་ཐམས་ཅད་ཟེར་བཤད་ཀྱི་ཡོད་མ་རེད། ཤཱཀྱ་ཐུབ་པའི་གི་ད་ལོངས་སྐུ་འོ་དེ་འདི་གི་རྣམ་པ་ལ་སྣང་གི་ཡོད་པ་ཡིན་དུས་ལོངས་སྤྱོད་ལྷུན་གྱིས་རྫོགས་པའི་གཟུགས་སྐུ་རྣམ་པར་སྣང་མཛད་ཟེར་དེ་རེད་འདུག་བ། ཡེ་ཤེས་གངས་ཆེན་མཚོའི་སྐུ་བ་སྤུ་ཁུང་བུ་རེ་རེ་ལ་ཡང་བྱེ་བ་ཕྲག་ཕྲག་བརྒྱ་བརྒྱའི་ཞིང་ཁམས་ཀྱི་བཀོད་པ་དང་ལྡན་ན་གཞན་ལྟ་ཅི་སྨོས་ཏེ་ཞིང་ཁམས་རང་རང་སྐྱབས་སུ་སྐུ་གཅིག་ལ་ཡང་རྫོགས་པ་དང་ཟེར་དུས་ད་ཡེ་ཤེས་ཀྱི་སྐུ་རེད། འདི་སྐབས་སུ་ཞིང་ཁམས་རབ་འབྱམས་རྒྱ་མཚོ་སྐུ་གཅིག་ཟེར་བ་འདི་སྐུ་འདི་ཡེ་ཤེས་སྐུ་ལ་གོ་གི་ཡོད། འོ་དེ་གསུངས་པ་འདུག་བ། ཡེ་ཤེས་སྐུ་དང་། ཡེ་ཤེས་སྐུ་གཅིག་ལ་ཡང་ངོ་བོ་དབྱེར་མེད་པའི་གི་རྫོགས་ཏེ་ཡོད་རེད། རྫོགས་པ་དང་། རྡུལ་གཅིག་གི་སྟེང་ན་ཞིང་རྡུལ་གྲངས་སྙེད་ཀྱི་ཞིང་སྣང་ཞིང་སྐུ་གཅིག་ལ་ཡང་དེ་ནས་སྐུ་རབ་འབྱམས་རྒྱ་མཚོ་འདུ་བ་དང་། དེ་ནས་སྐུ་རེ་རེས་ཀྱང་སྐུ་དང་ཞིང་རབ་འབྱམས་རྒྱ་མཚོར་ཁྱབ་པར་སྣང་བ་སོགས་སྤྱོད་ཡུལ་ལས་འདས་པའི་ཆོ་འཕྲུལ་ཆེན་པོར་བཞུགས་ཏེ། ད་འདི་འཛམ་བུ་གླིང་ལ་ཡ། དེ་ནས་གཟིགས་པ་ལྔ་ལྡན་གྱི་ཐོག་ནས་མར་ཕེབས་ནས་སྟོན་པ་ཤཱཀྱ་ཐུབ་པ་རེད་བ། སྟོན་པ་ཤཱཀྱ་ཐུབ་པ་མཛད་པ་12་ཀྱི་ནང་གི་སྤྲུལ་སྐུ་ཤཱཀྱ་ཐུབ་པ་དེ་དང་། དེ་ནས་རི་རབ་ཀྱི་རྩེ་མོ་ལ་ཡ། རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་གྱི་རིགས་ཀྱི་བདག་པོ་ལ་བཞུགས་བསྡད་པའི་གི་རྣམ་པར་སྣང་མཛད་གཉིས་ཀ་དེ། དེ་ནས་སྟུག་པོ་བཀོད་པ་ཁོ་ན་རེད་མ་གཏོགས་དེ་ལས་ལོགས་སུ་གྱུར་པའི་ཞིང་ཁམས་གཞན་མེད་ཅེས་གསུངས་འདུག་བ། རྒྱུད་ཀྱི་ནང་ལོགས་ལ། འོ་དེ་བཤད་ཡོང་ན་ད་ལྟ་འདི་སྐབས་ནས་བཤད་པའི་རྣམ་སྣང་གངས་ཆེན་མཚོ་དེ་སྟོན་པ་ཤཱཀྱ་ཐུབ་པ་ཞེས་པའི་གི་གང་ཟག་བྱེ་བྲག་པ་དེ། སངས་རྒྱས་བྱེ་བྲག་པ་དེ་གི་ཨ་ནི་ལོངས་སྤྱོད་སྐུ་རྫོགས་སྐུའི་རྣམ་པ་རེད། དེ་མ་གཏོགས་སངས་རྒྱས་སྤྱི་ཡོངས་ཐོག་ནས་བཤད་ཀྱི་ཡོད་མ་རེད་ཟེར་ནས་དེ་ནས་བཤད་ཡོང་དུས་ད་ལྟ་དེ་ནས་རི་རབ་ཀྱི་རྩེ་མོ་ལ་རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་ལ་ཡ་དེ་ནས་རིགས་ཀྱི་བདག་པོ་བཞུགས་བསྡད་མཁན་གྱི་རྣམ་སྣང་གཉིས་ཀ་དེ་སྟུག་པོ་བཀོད་པ་ཁོ་ན་ལས་གཞན་དུ་མིན་པ་ཡིན་ན། དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་དེ་ཡང་རྣམ་སྣང་གངས་ཆེན་མཚོ་གི་རྣམ་འཕྲུལ་ཆགས་བསྡད་ཀྱི་ཡོད་རེད་གསུངས་པ་རེད་ད། རྣམ་འཕྲུལ་ཆགས་བསྡད་ཀྱི་ཡོད་པ་རེད། དེ་ལ་བརྟེན་ནས་ལུང་འདི་དྲངས་འདུག་བ། དེ་ལྟར་མ་ལུས་ཐམས་ཅད་ཕྱོགས་སུ་ཡང་། སྐྲ་ཙམ་ཕྱུང་ན་དུས་གསུམ་ཚེ་ཡི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོར་སྤྱོད་ཅིང་རབ་ཏུ་སྤྱོད། ཅེས་གསུངས་པས་སོ། ད་དེ་ཞིང་ཁམས་སྤྱིར་བསྟན་པ་དེ་རེད། ད་ཁྱད་པར་བྱེ་བྲག་ཏུ་སྨོས་པ་དེ་ལ། དེ་ནས་ད་ཐ་ན་འདིའི་སྐབས་སུ་ལ་ཡ། རྩ་བ་ལ་ཡ། དེ་ནས་གནས་དབྱིབས་རྒྱ་ཚད་བཀོད་པ་བསམ་མི་ཁྱབ་ཟེར་ཚིག་རྐང་གཅིག་གིས། ད་དེ་ལ་དང་པོ་གནས་ཀྱི་ཁྱད་པར་དེ་མདོ་ཕལ་པོ་ཆེ་རེད། ཞིང་ཁམས་རྒྱ་མཚོ་འོད་ཅན་ནོར་བུ་རྒྱ་མཚོ་དག་ལ་ལེགས་པར་གནས། འོ་ན་ཞིང་རྣམས་རྒྱ་མཚོ་ལ་ལ་དྲི་མེད་འོད་ཀྱི་ནམ་མཁའི་དབྱིངས་ལ་གནས། སྣང་བའི་སྙིང་པོ་འོད་ཀྱི་ནོར་བུ་རྒྱ་མཚོ་དག་ལ་ལེགས་པར་གནས། ཞིང་རྣམས་རྒྱ་མཚོ་མཐའ་དང་དབུས་མེད། མཐའ་དང་དབུས་མེད་རྒྱ་ཆེན་པདྨའི་རྒྱ་མཚོ་དག་ལ་གནས། ཞིང་ཁམས་རྒྱ་མཚོའི་དབྱིངས་རྣམས་ལ་ལ་སངས་རྒྱས་ཀྱི་ན་གནས་ཞེས་པ་ལྟར། འདི་ནས་ད་འབྱུང་བ་བཞིའི་སེམས་ཅན་གྱི་ལས། སངས་རྒྱས་ཀྱི་བྱིན་རླབས་སོགས་ལ་བརྟེན་ཅིང་། གནས་ལུགས་ཀྱང་གནས་གཞི་སྤྱི་བོ་གཙུག་སྣ་མ་སོགས་ཅི་རིགས་ཡོད་དོ་ཞེས། དེ་ནས་ད་གཉིས་པ། ད་དེ་གནས་ཀྱི་ཁྱད་པར་བཤད་པ་རེད། ད་དབྱིབས་ཀྱི་ཁྱད་པར་དེ་བཟོ་ལྟ་མ་འདྲ་བ་མང་པོ་གསུངས་ཡོད། ད་དབྱིབས་ཀྱི་ཁྱད་པར་དེ་ལ་ལ་ཟླུམ་པོ་ལ་ལ་ཟུར་གསུམ་སྟེ། དེ་དག་ལ་ལ་ཕྱོགས་ནི་གྲུ་བཞིར་གནས། ནོར་བུ་པདྨ་འཁོར་ལོ་ཡན་ལག་བརྒྱད། ཀུན་ཀྱང་ལས་རྣམས་རྒྱ་མཚོའི་རྣམ་པར་བྲིས་ཞེས་སོ། ད་གསུམ་པ་རྒྱ་ཚད་དེ་ཤེས་ཡོད་རེད། དེ་དང་དེ་ལ་རྒྱ་ཚད་དང་ཡུན་ཚད་གཉིས་ཤིག་ཡོད་པ། རྒྱ་ཡི་ཚད་ཟེར་བའི་སྐབས་སུ་ཕར་ཚུར་རྒྱ་ཆེ་ཆུང་། དེ་ནས་ཡུན་གྱི་ཚད་ཟེར་བའི་སྐབས་སུ་ལ་དུས་ཚོད་རིང་ཐུང་བཤད་ཀྱི་ཡོད་རེད། ད་དང་པོ་རྒྱ་ཚད་དེ་རེད། དེ་ལ་ངུར་སྨྲིག་གི་རྒྱལ་མཚན་གྱི་འཇིག་རྟེན་ནས་པདྨའི་པད་ཀྱི་བར་དུ་ལ་འཇིག་རྟེན་བཅུ་པོ་གོང་ནས་གོང་དུ་བཅུ་འགྱུར་གྱིས་ད་ནི་ཆེ་བ་ཆེ་རུ་ཆེ་རུ་འགྲོ་ནས་ཆེ་ལ། དེ་ནི་ཡོན་ཏན་གྱི་ཐོག་ནས་ཡོན་ཏན་མང་བ་བྱས། ད་ལྟ་མངོན་དགའི་ཞིང་དང་བདེ་བ་ཅན་ལ་སོགས་པ་རྒྱ་ཆེ་ལ་མི་མཇེད་ཀྱི་ཞིང་འདི་དང་། དེ་ནས་དེ་ལས་ཀྱང་སངས་རྒྱས་སྐར་མ་ལ་དགའ་བའི་ཞིང་དེ་མཐེ་བོང་ཅན་སོགས་ཤིན་ཏུ་ཁྱོན་ཆུང་བ་དང་། མ་འོངས་མགོན་པོ་ཀུན་ཏུ་གཟིགས་ཀྱི་ཞིང་ཁམས་རྡུལ་བྲལ་ཡང་དག་ས་ལ་ཚད་མེད་པར་བསྟན་པ་ལ་སོགས་པ་ད་ཞིང་ཁམས་རྒྱ་ཚད་མེད་པ་ཞིག་དེ་ཞིག་ཡོད་རེད་གསུངས་པ། ད་བཞི་པ་ཡུན་ཚད་དེ་ཞིང་རྣམས་ལ་ལ་བསྐལ་པ་ཙམ་ལ་ལ་བསྐལ་པ་10་སྟེ། ཞིང་རྣམས་ལ་ལ་དུས་མཉམ་པའི་བསྐལ་པ་བྱེ་བར་གྱུར་པ་ཡིན་ཞེས་པ་ལྟར་རོ། ལྔ་པ་རྒྱན་དང་བཀོད་པའི་ཁྱད་པར་ནི། ཞིང་གི་རྒྱན་མང་བྱེ་བ་ཡིས། ཞིང་རྣམས་ལ་ལ་རྣམ་པར་བྲིས། རྒྱན་དང་ཚུལ་རྣམས་ཐ་དད་པ། སྣ་ཚོགས་མིག་ཡོར་ལྟ་བུར་སྣང་། ཞེས་གསུངས་བྱུང་བ་ལྟར། གཞན་ཡང་ཞིང་རྣམས་ལ་ལར་སངས་རྒྱས་མེད། ཞིང་རྣམས་ལ་ལར་སངས་རྒྱས་སྐྱེ། ལ་ལའི་ཞིང་ན་སངས་རྒྱས་གཅིག་ལ་ལར་སངས་རྒྱས་མང་པོའོ། ཞེས་སངས་རྒྱས་ཀྱི་ཁྱད་པར་དང་། ཞིང་རྣམས་ལ་ལར་འོད་མེད་དེ་ཞེས་མུན་པའི་འཇིགས་པས་སྐྱི་གཡའ་བ་ནས་ལ་ལར་ལ་ལྷ་ཡི་འོད། དེ་བཞིན་དུ་ད་ཁྱིམ་གྱི་འོད། ཉི་ཟླའི་འོད། རང་གི་ལུས་ཀྱི་འོད། ཤིང་གི་འོད། རིའི་འོད། ནོར་བུའི་འོད། མར་མེའི་འོད། སངས་རྒྱས་ཀྱི་འོད་རྣམས་དང་ཞིང་ལ་ལ་ལ། ཞིང་རྣམས་ལ་ལ་ལ་པདྨའི་འོད།